རྒན་ལུང་རིགས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་དྲི་བ་ཐོ་འགོད་གནང་མཁན་དགུ་བྱུང་བཞག་དེ་འདྲ་ཡིན་དུས་ཙམ་པ་ད་དུས་ཚོད་དེ་རྒྱུན་རིང་པོ་འགོར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་དྲི་བ་དང་པོ་བཏང་ཡས་དེ་གནས་ཁང་གསར་ནས་ཡིན་པའི་ནིའུ་ཁ་སལ་ནས་ཡིན་པའི་ཡོན་ཏན་ཐང་ཆེན་ལགས། དྲི་བ་ཡར་བཞེངས་བྱས་ཕ་གིའི་མའིག་ཕ་གིར་བཙུགས་ཡོད། ཕ་གིའི་ཁ་ནས་ཡར་ཕེབས་རོགས་གནང་ཞུ་གི་ཡོད། ཡོན་ཏན་ཐང་ཆེན་ལགས། དྲི་བ་མདོར་བསྡུས་ཤིག་གང་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡོད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་ལུས་ངག་ཡིད་གསུམ་གྱི་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨོ་སི་ཁྲེ་ལི་ཡ་ཆིབས་བསྒྱུར་གནང་བ་ཐོག་དང་པོ་འདི་ལ་ང་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྟེང་ནས་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ལྟར་སྐུ་ངོ་མཆོག་ལ་ཡ་ད་སྙན་ས་ཟེར་ནི་རིགས་ཀྱི་བས་ཡོད། གང་ཟེར་ན་ང་རང་ནིའུ་ཁ་སལ་གྱི་ཡིན། མིང་ལ་ཡོན་ཏན་མཐར་ཕྱིན་ཟེར་གི་ཡོད། ན་ནིང་སྤྱི་ཟླ་9་པ་ནང་ལ་ང་རང་རྒྱ་གར་འགྲོ་དུས་སྒང་ལ་ནི་ང་སྲིད་སྐྱོང་སྐུ་ངོ་མཆོག་ལ་ནི་མཇལ་ཡིན། དེའི་སྐབས་སུ་ནང་ལ་ང་ཚོ་ནིའུ་ཁ་སལ་གྱི་བོད་རིགས་ཚོགས་པ་གི་ད་ལས་དོན་བྱེད་ཕྱོགས་ནང་འདྲ་འདི་ནི་སྐོར་དེ་ཟིག་སྐུ་ངོ་མཆོག་ལ་ཡ་སྙན་ས་འབུལ་ཡིན། དེ་ལྷག་པར་དུ་ང་ཚོ་ནིའུ་ཁ་སལ་ལྟ་བུ་ལ་མཚོན་པ་ཡིན་ན། མི་གྲངས་200་ཟིན་པ་ཙམ་གྱིས་ནི་ཆོལ་ཁ་གསུམ་ལས་གྲུབ་པའི་ང་ཚོ་ད་ཚོགས་པ་ཅིག་ཡིན། དེ་འདི་ང་ཚོ་ཚོགས་པ་འདི་ཡིན་ན་ཡང་ག་རེ་ཟེར་དགོས་རེད། ནང་མི་ལ་ཅིག་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དང་འཆམ་མཐུན་ཧ་ཅང་གི་ཡག་པོ་ཡོད། དེ་ད་ལྟ་བར་དུ་ནིའུ་ཁ་སལ་ནང་ལོགས་ལ་ཚོགས་པ་གི་ནང་ལ་ང་ཚོ་ལ་ཕར་ཚུར་ལ་དངོས་གནས་ཕན་ཚུན་ལ་ཅིག་ཚུགས་ན་རྩོད་པ་དང་རྙོག་གླེང་ཅི་ཡང་མེད། དེ་འདི་དེ་མ་ཚད་ཀྱི་ད་ལྟ་སྤུ་གུ་ཡིན་ན་འདྲ་སློབ་གྲྭ་ཡིན་ན་འདྲ། འོ་འདི་འདྲ་གི་ཕྱོགས་ལ་ཡང་ང་ཚོ་ཧ་ཅང་ཡག་པོ་ཡོད། དེ་མ་ཚད་ཀྱི་ང་ཚོ་བོད་རིགས་ཚོགས་པ་འདི་བཙུགས་ཡ་ལ་ལོ་ཕྱི་ལོ་2011་ལོ་ནས་བཙུགས་པ་རེད། དེ་ད་ལྟ་བར་དུ་ལོ་ངོ་མང་པོ་ཅིག་འགྲོ་ཚར་རེད། དེ་ནི་དེ་ལ་ང་ཚོ་གཞན་དང་མ་འདྲ་བའི་ག་རེ་བྱེད་དགོས་རེད་ཟེར་ན། གཞུང་འབྲེལ་གྱི་ཅིག་མཛད་རིམ་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་གཙོ་བོ་བྱས་ནས་ཨ་ནི་ལོ་གསར་དང་དེ་འདྲའི་མང་པོ་ཅིག་ལ་ང་ཚོ་ཚོགས་པ་རང་གི་མི་མང་གི་སེམས་ཤུགས་ལ་བརྟེན་ནས་ཨ་ནི་མཛད་སྒོ་ཡིན་ན་ལ་ཨ་ནི་འདི་ཚོ་ཅིག་ང་ཚོ་གི་མི་མང་གི་སེམས་ཤུགས་ཀྱི་སྒང་ནས་བྱེད་དགོས་མ་གཏོགས་ཐ་ན་ཅིག་ད་ག་རེ་ཟེར་པ་སེ་བཙོང་ནས་པེ་ཤ་འདོན་དགོས་བྱེད་ཡ་ལ་སོགས་པ་དེ་འདྲའི་དེ་ད་ལྟ་བར་དུ་བྱུང་མྱོང་མེད། དྲི་བ་གནང་རོགས་གནང་ཞུ་གི་ཡོད། ད་དེ་འདྲའི་མང་པོ་བཤད་མེད། ཨ་ནི་གང་ལྟར་ད་རེས་སྐུ་ངོ་མཆོག་ཕེབས་ཡ་དེ་ནིའུ་ཁ་སལ་ལ་ཕེབས་ཡ་ལ་ཨ་ནི་རེ་འདུན་ཞུ་ཡ་ཡིན། གང་ལྟར་མི་མང་ནང་ལ་རེ་བ་ཡོད། དེ་འདི་ཨ་ནི་ང་ཚོ་ད་རེས་སྐྱབས་མགོན་རིན་པོ་ཆེ་བོད་ལུགས་ཀྱི་འཁྲུངས་སྐར་འདི་སང་ཉིན་གནངས་ཉིན་ད་རེས་23་ལ་ཨ་ནི་མཛད་སྒོ་གལ་ཆེ་དགོས་རེད། དེ་སྟེང་ལ་གདན་འདྲེན་ཞུ་ཡ་ཤུགས་ཆེན་པོ་ཅིག་ཡོད། ཨ་ནི་མི་མང་གི་སེམས་ཤུགས་དང་བཅས་པའི་སྒང་ནས་འདི་འདྲའི་ཡར་སྙན་ས་འབུལ་ཡིན་ད། སྐུ་ངོ་མཆོག་ད་ལྟ་ང་ཚོ་སྐུ་ངོ་དོན་གཅོད་མཆོག་གིས་ཡང་ན་ཉི་མ་གཅིག་གི་སྔོན་ན་སྐུ་ངོ་ཕེབས་དགོས་ཆགས་ཀྱི་རེད། ཡང་ན་རྗེས་ལ་ཕེབས་དགོས་ཆགས་ཀྱི་རེད་ཟེར་ནས་བཀའ་གནང་སོང་། གང་ལྟར་ང་ཚོ་བོད་རིགས་ཚོགས་པ་དང་ཟླ་བ་ཚོགས་པ་གཉིས་ནས་སྙན་ས་འབུལ་ནས་ནི་དེ་མཐོང་མ་སོང་། མཚམས་བཞག་རོགས་གནང་ཞུ་ཡ་ཡིན། དེ་ལྟར་དྲི་བ་དྲི་ཡ་མང་པོ་ཞིག་འདུག་དུས་ཚོད་མང་པོ་རྒྱག་གི་འདུག་ཐུགས་རྗེ་ཆེ། ཡ་ད་ཐམ་ཁོང་ད། ད་གཅིག་གཅིག་ཟ་ངེས་ཀྱི། ཐ་མ་དེ་ན་ད་ང་རང་གི་སྐུ་ངོ་མཆོག་ནི་ད་རེས་སྐུ་ཚ་འོ་བརྒྱལ་ཙམ་ནས་ས་ཐག་རིང་པོ་ནས་ནི་འདུག་སེ་ང་ཚོ་འདི་འདྲའི་ཅིག་ལ་ཕེབས་པ་འདི་ལ་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཟེར་འཚམས་འདྲི་གི་ཆེད་དུ་ཨ་ནི་ཁ་བཏགས་ཅིག་ཕུལ་ཡ་ཡིན། ང་རང་གི་ལག་པ་ནང་འདི་ཡང་བོད་ནང་ནས་2009་ལོ་ཁུལ་ཡོང་ནས་ཨ་ནི་རྟེན་འབྲེལ་གྱི་སྐད་ཅིག་ཡིན། དེ་འདི་སྔས་མ་སྲིད་སྐྱོང་ཟུར་པ་ཕེབས་དུས་ཡང་ད་ག་རང་བྱས་ཡིན། ད་ལྟ་ཡིན་ན་ད་ག་རང་ཡིན། ཐུགས་རྗེ་ཆེ། དུས་ཚོད་བེད་སྤྱོད་གནང་རོགས་ཞུ་ཡོད། ད་ཚང་མ་ལོ་འཚམས་འདྲི་ཞུ་གི་ཡོད་ར། དུས་ཚོད་མི་འདུག་ད་ང་ལ་དྲི་བ་གསུམ་ཡོད། ད་དྲི་བ་སྐར་མ་2་ཀྱི་ནང་རྫོགས་ན་དྲི་བ་ཁ་ཤས་བཏང་ཡིན་ནི་ཅིག་དེ་འདྲའི་འདྲ་བོ་ད་བཤད་སོང་ར། ད་ག་རེ་དང་པོ་མགོ་ཚོས་མ་སོང་། ད་ང་རའི་དང་པོ་དེ་ལ་རེ་བ་དེ་ཞུ་གི་ཡིན་རེད་བ། འབོད་སྐུལ་དེ། སྤྱིར་བཏང་ང་ཚོ་རྒྱ་གར་ནང་རེད། ད་ང་ཚོ་སློབ་གྲྭ་གི་སློབ་དེབ་ཀྱི་ནང་ལ་གྲངས་གནས་ད་དགུ་དེ། གཅིག་གཅིག་བརྒྱ་སྟོང་ཁྲི་འབུམ་ཟེར་བ་ས་ཡ་དུང་ཕྱུར་ཟེར་བེད་སྤྱོད་གཏོང་གི་ཡོད་རེད་བ། ད་སློབ་དེབ་ནང་བཞག་རྒན་ལགས་དེ་ཚོ་ཤུགས་རྒྱག་ད་དཔེ་བྱེད་གི་ཡོད་རེད་ད། ད་སྤྱི་ཚོགས་ནང་བེད་སྤྱོད་ཡོད་མ་རེད། ད་ངས་འདི་སྤྱི་ཚོགས་ནང་བེད་སྤྱོད་ཡོད་ཡ་དང་མི་མང་གི་གོ་ཡ་དེ་ག་རེ་རེད་ན། སྔོན་རྩིས་གཏན་འབེབས་སྐབས་དེ་ད་གལ་ཆེན་པོ་རེད། སྔོན་རྩིས་གཏན་འབེབས་ཀྱི་སྐབས་བ་ད་བོད་པའི་གྲངས་གནས་དེ་གས་ཡིན་གཅིག་མིན་གཉིས་བེད་སྤྱོད་བཏང་རོགས་བྱེད། རྐྱང་པ་དེ་གས་ད་ཐེར་འབུམ་བར་དུ་མ་གཏོགས་ད་ལྟ་མི་འདུག་ད་ས་ཡ་200ཟེར་གོ་ག་ད་ས་ཡ་200ལ་མ་ལ་མ་ཐེར་འབུམ་2རེད་ད་རེད་བ། དེ་ཙམ་པ་གྲངས་གནས་དེ་ཡིན་གཅིག་མིན་གཉིས་བཏང་རོགས་བྱེད་ཟེར་གྱི་འབོད་སྐུལ་ནན་པོ་ཞུ་གི་ཡོད། ཨ་ནི་ད་དུང་དྲི་བ་གསུམ་ཟིག་ད་ཡོད་དྲ་གོ་སྐབས་ཡོང་ན་ཞུ་གི་ཡིན། གསུམ་པ་དེ་ཕུན་ཚོགས་རྒྱ་མཚོ་ལགས། ཡ་ཞྭ་དཀར་གྱིས་དྲི་བ་ཏོག་ཙམ་རང་གནང་རོགས་གནང་ཞུ་གི་ཡོད། ཨ་ནི་ཐོག་མར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་བའི་ཐོག་ནས་ནི། མི་དབང་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲི་ལི་ཡ་སླེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཕུན་ཚོགས་ཟེར་གི། ང་སྤྱིར་བཏང་ནིའུ་ཁ་སོ་ནས་ཡིན། དེ་ན་ད་རེས་ང་སོ་སོ་ཡིན་ན་ཅིག་དྲི་བ་འདྲ་དེ་འདྲ་ཅིག་གང་མེད། ད་རེ་བ་ཟེར་ན་འདྲ། གང་ལྟར་སོ་སོ་གི་ཐོག་ནས་བསམ་ཚུལ་ཞིག་ཞུ་དགོས་སོང་བསམ་སོང་། དེ་ན་ནིའུ་ཁ་སོ་ལྟ་བུ་མཚོན་ན་ད་ད་གིན་ད་ཡོན་ཏན་མཐར་ཕྱིན་གྱི་ངག་ནས་བཤད་པ་ནང་བཞིན་རེད། ང་ཚོ་ཅིག་བོད་རིགས་ཚོགས་པ་སྤྱིར་བཏང་རྙིང་པ་ར་མ་རེད། གསར་བ་མ་རེད། 2011ལོ་ནས་བཟུང་སྟེ་ད་ལྟ་བར་དུ་ད་མི་200ལྷག་ཙམ་དེ་འདྲ་ཡོད་པའི་ནི་ཚོགས་པ་ངོས་ནས་སྤྱིར་བཏང་བྱས་ན་ཨོ་སི་ཀྲི་ལི་ཡ་གི་ད་ཚོགས་པ་ཆེ་ཤོས་གསུམ་པ་བཞི་བ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་མ་ཚད་ང་ཚོ་བོད་ཡིག་སློབ་གྲྭ་མཚོན་པ་དང་མཚོན་ན་ཨོ་སི་ཀྲི་ལི་ཡ་གི་ད་ཨང་དང་པོ་ལབ་ན་ཧམ་པ་ཆེ་དྲགས། ད་འདོ་བ་ལ་ནི་རིག་གནས་ཁྱད་ཚད་གང་ཆེན་པོར་མ་ཚད། དེ་ཕན་གི་ཕྱོགས་ནས་ང་ཚོ་གཞས་ཞབས་བྲོ་སྐད་ཡི་གེ་གང་ས་གང་གི་ཕྱོགས་ནས་ན་ཧང་སང་བ་དེ་འདྲ་ཡིན། དེ་རིང་ཙམ་པ་ད་ད་རེས་སྐུ་ངོ་ང་ཚོ་ཚང་མ་གི་ཡར་ལ་ཅིག་ཕེབས་ཡག་གི་རེ་འདུན་དེ་ཤུགས་ཆེན་པོ་ཡོད། དེ་མ་ཡིན་པའི་ཐོག་ནས་བོད་གི་བཟོས་ན་ང་ཚོ་ངོ་སོ་མ་ཨོ་ད་རྗེས་མ་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ཡོང་དུས་ཙམ་པ་འདི་འདྲ་བྱེད་དགོས་རེད་ད་ཟེར་ན་མིན་ན་སློབ་གསོ་རྒྱག་དུས་ཙམ་པ་ཁ་སང་སྐུ་ངོ་ཡོང་གི་མ་རེད་ལབ་དུས་ཙམ་པ་བོད་གི་བཟོ་ཁྱེད་རང་ཚོ་སྐྱག་རྫུན་བཤད་ཀྱི་འདུག་ཨ་ཟེར། ང་རང་ཚོ་དེ་འདྲ་ཟེར་ར་ཡང་ཟེར་ར་གར་སོང་གི་རེད། བོད་གི་བཟོས་ན་ར་སེམས་ཁུར་དེ་འདྲ་ཆགས་སོང་། དེ་འདྲ་ཙམ་པ་རྗེས་མ་འདི་ཨ་ནི་ཅིག་ཡོང་བ་ཡིན་ན་ཡིན་གཅིག་མིན་གཉིས་ཆིབས་བསྒྱུར་ཅིག་གནང་དགོས་ཀྱི་འདུག་ཟེར། ང་ཚོ་བོད་གི་ལྟ་བུ་ཚོ་མཚོན་ན་ཡིན་ན་ད་རྣམ་པ་ཚོ་སྤྱིར་བཏང་དེང་སང་གི་དྲ་རྒྱ་ལ་དེ་ཐོག་ནས་རིག་གི་ཡོད་རེད། དམིགས་བསལ་གྱི་ང་ཚོ་ཤེས་རིག་བཀའ་བློན་སྐུ་ངོ་ཐར་ལམ་སྒྲོལ་མ་མཆོག་གི་ནང་ཨོ་སི་ཀྲི་ལི་ཡ་བོད་གི་འདི་འདྲའི་ཞིག་གི་འདི་འདྲའི་སྐད་ཆ་དང་བོད་ཡིག་བོད་སྐད་ཡག་པོ་བཤད་ཐུབ་ཀྱི་འདུག་ཟེར། ད་གྲོས་ཚོགས་ནང་ནས་ན་དེ་འདྲའི་གི་རྒྱང་སྲིང་བྱས་ལ་སོགས་དེ་ཚང་མ་ནིའུ་ཁ་སོ་གི་ནི་གཅིག་གར་སོ་བོད་གི་བཟོ་གི་ཆ་ཆེ་དང་ཕ་མ་དང་དགེ་རྒན་ཆ་ཚང་དཀའ་ལས་རྒྱག་རེད་ན། ད་ད་རེས་སྐུ་ངོ་གཅིག་ཕེབས་མ་ཐག་དེ་སྤྱིར་ན་ལས་རིམ་ཛ་དྲག་པོ་རེད། ད་ཡིན་ན་འདི་རིང་ཡོང་ནས་ཙམ་པ་ཡང་མི་མང་པོ་ཟིག་གི་རེ་བ་དང་སེམས་ཤུགས་ཀྱི་ཐོག་ད་རེས་ད་རེས་ངོས་ནས་ཡང་མི་མང་པོ་ཅིག་ག་ཙི་གེ་ཟིག་སེམས་པ་ཐོག་དམིགས་བསལ་གྱི་བོད་གི་དེ་ཚོ་ཐོག་ཙི་གེ་ཟིག་གར་སོ་རེད། སེམས་པ་འགྲོ་ཅིག་ཁེངས་ཁེངས་འདྲ་ཞིག་ཆགས་བསྡད་བཞག་དེ་འདྲ་དེ་ཚོ་ཅིག་ཡ་ར་རྒྱང་སྲིང་ཅིག་ཕུལ་ཡ་ཡིན་མ་གཞི་ད་ཁེ་རེ་དམིགས་བསལ་གྱི་དྲི་བ་ཅིག་གང་མེད། ཨ་ནི་སྐུ་ངོ་འདི་ལ་ཕེབས་པ་དེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ང་ཚོ་བོད་པའི་གི་གྲངས་ཀ་བརྩི་སྟངས་འདི་བེད་སྤྱོད་བཏང་རོགས་ཞེས་གསུངས་ཡོད་ས་རེད། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ཡ་དེ་ཡོད་རེད་པ། དེ་ད་ང་ཚོ་བོད་པ་དེ་འདྲ་བ་ཅིག་ས་ཡ་དེ་བ་ཅིག་དགའ་རེད། སྔོན་མ་ང་ཚོ་འབུམ་ལ་དགའ་རེད། དེ་དུས་དངུལ་ཁོ་རང་འབུམ་ལ་མ་གཏོགས་གྲངས་ཀ་བརྩི་གི་ཡོད་མ་རེད་པ། ད་དངུལ་དེ་ཕྱུག་འགྲོ་དུས་ས་ཡ་སྒང་བསྡད་ཡོད། ད་དེ་ནས་ཨ་ནི་ག་ལེ་ག་ལེ་དུང་ཕྱུར་སླེབས། ད་དེ་ནས་ཨ་ནི་ཡང་བོད་པའི་གི་བརྩི་སྟངས་ཅིག་ཡོད་རེད་པ། ད་དེ་བོད་ནང་ལོགས་བརྩི་སྟངས་དང་ཡང་ཕྱི་ལོགས་བརྩི་སྟངས་དེ། ས་ཡ་བྱེ་བ་དང་དུང་ཕྱུར་གྱི་བར་ལ་མངའ་སྡེ་མངའ་སྡེ་ཚོ་ད་ཅིག་བརྩི་སྟངས་མི་འདྲ་བ་འདྲ་ཡོང་བསྡད་ཀྱི་འདུག་བོད་ནང་ལོགས་ལ་གྲངས་ཀ་བརྩི་དུས་ཙམ་པ་ལ་ཡང་ཁྲི་ཁྲི་ཁྲི་གྲངས་བརྩི་སྟངས་ཅིག་ཡོང་གི་འདུག་བ། དེ་ཡང་ང་ཚོ་འདི་བ་ལ་ཡང་མི་འདྲ་ཅིག་ཡོང་བསྡད་ཡོད། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་ཡང་གོ་བརྡ་འཕྲོད་མ་ཐུབ་པའི་གནས་སྟངས་འདི་ཏོག་ཙམ་ཡོང་གི་ཡོད་ས་རེད། དེ་ཡིན་ཙམ་པ་ད་དེ་གའི་ལ་གྲངས་ཀ་ཚོ་མང་ཆེ་བ་ཅིག་ང་ཚོ་སྔོན་རྩིས་སྐབས་ལ་ད་བེད་སྤྱོད་བཏང་གི་ཡོད་རེད་བ། སྔོན་རྩིས་སྐབས་ལ་བེད་སྤྱོད་བཏང་དུས་ཙམ་པ་ལ། ཨ་ནི། ད་མང་ཆེ་བ་ཅིག་ཀློག་ཡ་དེ་ག་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཀློག་གི་ཡོད་རེད། ཨ་ནི་ང་ཚོའི་ལན་རྒྱག་དུས་ཙམ་པ་ད་དེ་ལ་བསྟུན་པ་ཅིག་ལབ་ཀྱི་ཡོད་རེད་མ་གཏོགས་དེ་ནས་འབུམ་ལབ་ཡ་དུས་ང་ཚོའི་ས་ཡ་སྐོར་ལབ་དུས་ཙམ་པ་ཡང་མི་འཁྲུག་འགྲོ་ཡ་ཉེན་ཁ་འདུག་དེ་ཙམ་པ་ད་ད་ལྟ་དེ་འདྲའི་དེ་འདྲའི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་མ་འོངས་པ་ང་ཚོ་གྲངས་ཀ་བརྩི་བའི་སྐབས་ལ་ཡང་བོད་པའི་གི་ཐ་སྙད་དག་རང་ད་ག་འདྲ་དུང་ཕྱུར་ཡིན་ན་ད་ལྟ་ང་ཚོ་བི་ལི་ཡོན་1ལ་དུང་ཕྱུར་10ཞིག་བརྩི་གི་ཡོད་རེད་བ། འདུག་བྱས་ནས། ག་ས། འོ་འདུག་བྱས་ནས་ད་སྤྱི་བཏང་འདུག་ཚང་མ་ལོ་ང་ཚོ་དེ་གཞུང་མང་ཁོ་གཏན་འབེབས་ཡོད་པ་ནང་བཞིན་བྱས་ནས་འདུག་ཨ་ནི་བོད་དང་ཕྱི་ལོགས་གཉིས་ཀ་གཅིག་མཚུངས་ཆགས་པ་ཡིན་ན་ཨ་ནི་ཁོ་ནོར་ཡག་གི་རེ་བ་ག་ཉེན་ཁ་དེ་ཞེ་དྲག་ཡོད་མ་རེད། གཅིག་མཚུངས་མ་ཆགས་བར་དུ་ཡང་གོ་བ་ཕ་ག་ཨང་ཀི་མ་མཐོང་བར་དུ་ཅིག་གིས་ཨ་ནི་ཡང་གོ་བ་ལོག་སྒྲུབ་བྱས་ག་ས་ཨང་ཀི་མ་ འདྲ་ཆགས་ཡ་གི་ཉེན་ཁ་ཡོད། དེ་ནས་ནིའུ་ཀ་སལ་ད་ད་རིང་དེ་བྱུང་མ་སོང་། ད་ཁ་སང་མང་པོ་ཅིག་ཐབས་ཤེས་བྱས་པ་ཡིན། ད་རིང་ཏ་རིག་25ལ་ཕར་ལོག་ནས། 26ལ་ཉི་མ་གཅིག་ད་ཚོགས་འདུ་གཅིག་གཉིས་ཅིག་ཡོད་ན་མ་གཏོགས་27ཡང་ཉི་མ་གང་གང་ཕ་གིར་ལྡི་ལི་ལ་ཚོགས་འདུ་ཅིག་ཡོད། ཨ་ནི་28དང་29མར་ཨོ་རི་ས་ལ་འགྲོ་དགོས་ཀྱི་ཡོད། རྡ་རམ་ས་ལ་ཡར་ཤར་རྒྱག་འགྲོ་ཡས་ཡོད་མ་རེད། མ་གི་ལ་ད་ལྟ་ཨོ་རི་ས་ལ་ཨེ་ཀར་130དེ་སྒང་ལ་ཡ་ད་ང་ཚོ་འཆར་གཞི་སྒྲིག་བཞག་ཡོད་རེད། དེ་ཡང་མངའ་སྡེ་གཞུང་ནས་དཀའ་ངལ་མ་འཕྲད་པ། ཡུལ་མི་ནས་དཀའ་ངལ་མ་འཕྲད་པ་སྟབས་བདེ་ཡོད་དུས་ཙམ་ལ་ཡང་མ་གི་གི་ཆིཕ་མི་ནི་སི་ཊར་ཐུག་གར་འགྲོ་དགོས་ཡོད། ཨ་ནི་MPདེ་ཁྲིད་བྱས་མ་གི་ས་གནས་ལ་ཡང་འགྲོ་ཡས་ད་ལྟ་བང་འགྲོ་ལ་འདུག་སྒྲིག་བསྡད་ཡོད། དེ་ཡིན་དུས་ད་ལྟ་དུས་ཚོད་མ་འདང་བྱས། ཨ་ནི་སིད་ནི་གི་ཁུལ་གྱི་ས་ཁུལ་གཞན་པ་ཚོ་བཅར་ཐུབ་མ་སོང་། ད་མ་འོངས་པ་ང་ཚོ་འཛིན་སྐྱོང་ལ་འདི་ག་དུས་ཚོད་བཏང་དགོས་མ་ཐུབ་ན། ཨ་ནི་མ་འོངས་པ་ཡོང་དུས་ཚང་མ་ང་ཚོ་དུས་ཚོད་ཏོག་ཙམ་མང་བ་བཏང་ཐུབ་ཀྱི་རེད། ཨ་ནི་ནིའུ་ཀ་སལ་དང་ད་ལྟ་གཡས་གཡོན་ལ་ཡ་ཁྱིམ་ཚང་ད་21ཡོད་གསུང་ཡས་འདུག 30ཡོད་གསུང་ཡས་འདུག 50ཡོད་གསུང་ཡས་འདུག་ཨ་ནི་ག་ཚོད་ཐུབ་ཐུབ་ཅིག་སྐོར་ར་རྒྱག་ཐུབ་ཡས་ཀྱི་ཏན་ཏན་འབད་བརྩོན་ཞུ་གི་ཡིན་མ་འོངས་པ། བཞི་པ་དེ་ཡེ་ཤེས་བཟང་པོ་ལགས། ཨ་ནི་སྐད་ཆ་མདོར་བསྡུས་ཅིག་ཡར་ཞུ་ཡ་ཡིན། ཐོག་མར་ཨ་ནི་སྲིད་སྐྱོང་མཆོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་མང་པོ་བཤད་ཀྱི་མེད་དེ་སྐད་ཆ་དོན་ཚན་གཉིས་མ་ཞིག་མེད། དོན་ཚན་གཉིས་པ་དེ་དྲི་བ་ཡང་མིན། ད་དེ་རེ་སྐུལ་བཤད་ཀྱི་དེ་ཡིན། ཨ་ནི་དང་པོ་དེ་གང་ཡིན་ཟེར་ན། འདི་ང་དང་པོ་ངའི་མིང་ལ་ཡེ་ཤེས་བཟང་པོ་ནིའུ་ཁ་སལ་ནས་ཡིན། ཨ་ནི་དེ་ཕར་འགྲོ་དུས་ངའི་མིང་ལ་ད་ཨ་བུ་ཡེ་ཤེས་ལ་ལབ་དགོས། ཡེ་ཤེས་བཟང་པོ་ལབ་དགོས། མི་མང་ང་ཕྲུ་གུ་ཚོ་ཚང་མ་ང་ཤི་རང་སྐོར་ས་གཅིག་ཆགས་དགོས་པ་རེད། ནི་ད་ལྟ་2011ལ་འགྲོ་བ་ཡིན་ནི་འགྲོ་བ་ཡིན་ནི་ཕར་ནིའུ་ཁ་སལ་ལ་ཕེབས་པ་ཡིན། ཨ་ནི་དེ་ནས་བཟུང་སྟེ་ཕྲུ་གུ་ཚོ་ཚང་མ་སློབ་གྲྭ་དགེ་རྒན་བྱས་ནས་ད་ལྟ་བར་དུ་ད་གཅིག་དགུང་ལོ་དྲུག་བར་ད་ལྟ་བར་དུ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་དེ་བྱས་ནས་ནི་ད་ང་ཚོ་ནང་སློབ་གྲྭ་དཀའ་ངལ་ཅིག་ཞུ་གི་ཡོད། སློབ་གྲྭ་དཀའ་ངལ་ནང་ལ་ག་རེ་དཀའ་ངལ་འདུག་ཟེར་ན་ནི་ད་ལྟ་འདི་ཕྲུ་གུ་ཚོ་ལ་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཉི་མ་རེ་རེ་གི་ད་གཟའ་མཇུག་གི་སློབ་གྲྭ་དེ་ལ་ག་ལེ་ག་རེ་འདུག་ཟེར་ན་ནི་འདི་སློབ་གྲྭ་ཅིག་ནི་དེ་ལྟར་ཅིག་རྒྱུན་གཏན་ཅིག་མེད་ན་དགེ་རྒན་ཚང་མ་གི་ཤོག་ལེབ་རེ་རེ་དེ་ཤོག་ལེབ་དེ་ནི་ཕྲུ་གུ་ཚོ་སྤྲད་བྱས་ན་ཕྲུ་གུ་ཚོ་ཉི་མ་རེ་རེ་ཕར་ཟེར་ན་ད་ཡིག་ཤིག་གི་ཡིན་ན་ཡིག་བྱ་གི་འདུག་ཨ་ནི་ད་ང་ཚོ་ད་གཅིག་གཉིས་ཡོད་རེད། ཕྱི་རྒྱལ་ལས་ཁུངས་ནས་རིམ་པ་གཅིག་གཉིས་ཡོད་རེད། ད་ནི་བལ་ཡུལ་ན་གཅིག་ཡོད་རེད། དེ་རེད་གཅིག་གཉིས་ཡོད་རེད། ད་དེ་ནང་ན་དཔེ་དེ་ཡང་ང་ཚོ་ཕྲུ་གུ་གི་སེམས་ཁམས་དང་གཅིག་ཏིས་གཅིག་མཐུན་གྱི་མི་འདུག་བོད་ཕྲུ་གུ་གི་སློབ་སྦྱོང་ནང་ཡིན་ན་སློབ་སྦྱོང་ནང་དེ་ཁ་ཤས་དཔེ་དེ་ཡང་དཔེ་དེ་སེ་ཕྲུ་གུ་གི་བསམ་བློ་ནང་འཁོར་མི་ཐུབ་པ་དང་དཔེ་དེ་འགྲེལ་བཤད་རྒྱག་མ་ཤེས་པ་དང་ད་ཕྲུ་གུ་ལ་དཔེ་དེ་ར་སྤྲོད་མི་ཐུབ་པའི་དཀའ་ངལ་དེ་འདྲ་ཅིག་འདུག་ཡིན་ན་དེ་འདྲ་ཤེས་རིག་ལས་ཁུངས་དང་འགན་འཁུར་ནས་དེ་མ་འོངས་པ་ད་ལྟ་འདི་སྲིད་སྐྱོང་མཆོག་གི་ཡུ་རོབ་ཁག་ག་ས་གང་འདི་དེ་དྲི་བ་དེ་བྱུང་ངས་ཡང་ཅོག་ཙེ་ངས་ད་ལྟ་བརྙན་དང་ག་ས་གང་ནས་ངས་མཐོང་སོང་། ཡིན་ན་ད་དེ་ཚོ་རུང་དེ་ཤུགས་རྒྱག་བྱེད་དགོས་པ་ཞིག་དང་དེ་ད་ལྟ་དེ་ཕྱི་རྒྱལ་ལ་ཡོད་པའི་བོད་པ་མང་ཆེ་ཤོས་ལ་དཀའ་ངལ་དེ་གཅིག་མཚུངས་ཆེ་བ་བྱ་དེ་མུ་མཐུད་དུ་ཡར་རྒྱས་ཅིག་བཏང་བ་ཞིག་གཅིག་བྱས་ཡིན། ད་དྲི་བ་གཉིས་པ་དེ་རྒྱས་བཤད། ཨ་ནི་སྲིད་སྐྱོང་མཆོག་གི་དཔེ་དེ་ད་རེས་དེ་རིང་དཔེ་དེ་དངོས་གནས་སུ་གདོང་དང་གདོང་ཐུག་འདི་ང་ཚོ་མི་མང་འདི་ཚོས་དཔེ་གསུང་བཤད་གནང་བ་དེ་ང་ཚོའི་ནང་དང་པོ་ཡིན། དེ་ཐོག་དང་པོ་རེད། ཡིན་ན་ད་ལྟ་དཔེ་སྲིད་སྐྱོང་མཆོག་ལ་དེ་དངོས་གནས་ད་དགེ་རྒན་ལྟ་བུ་དགེ་རྒན་ཆེན་པོ་ཞིག་ཆགས་སོང་། ཨ་ནི་ད་ལ་ད་འདི་རྒྱལ་སྤྱི་གི་འགྲོ་སྟངས་བོད་པའི་གནས་སྟངས། ཨ་ནི་དེ་ཁྱེད་ང་རང་དེ་རིང་དཔེ་དེ་རིང་ཚོགས་འདུ་འདི་གང་ཆེས་དགའ་ཤོས་དེ་རྒྱལ་སྤྱི་གི་ཐོག་ནས། མཚམས་བཞག་སོང་། རྒྱལ་སྤྱིའི་ཐོག་ནས་དཔེ་དེ་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཅང་དེ་དཔེ་དེ་དགའ་ཤོས་དེ་ཆེ། རྣམ་པ་ཚོ་འདི་ནས་མ་ཞུ་ཡས་རེད། ད་ལྟའི་གོང་སྲིད་སྐྱོང་མཆོག་ནས་ཆུ་ཚོད་2ཙམ་རིང་བཀའ་སློབ་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་དེ་གི་ནང་ལོགས་ལ་ཕལ་ཆེར་དོགས་འདྲི་དེ་འདྲ་སླེབས་སྲིད་ཡོད་རེད། མང་ཆེ་གས་ཅིག་གིས་སོ་སོའི་གི་དོགས་འདྲི་གང་ཡོད་པ་དེ་ཡང་དེ་གནང་ཡས་ཀྱི་འབད་བརྩོན་གནང་རོགས་གནང་ཞུ་གི་ཡོད། དེ་མིན་པའི་ཅིག་གི་གསལ་བཤད་དང་དུ་བ་ཅིག་གི་དེ་གི་ཐོག་དེ་འོ་ཇི་ལྟར་གནང་མ་དགོས་ཐུགས་གནང་རོགས་གནང་ཞུ་གི་ཡིན། འོ་དེ་ནས་ཆོས་གྲགས་རྒྱ་མཚོ་ལགས་ཡང་གཞན་དག་ལ་ཞུ་གི་ཡིན། ཆོས་གྲགས་རྒྱ་མཚོ་ལགས། སྐུ་ངོ་སྲིད་སྐྱོང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཁ་ཐུག་དྲི་བ་ཞུ་ཆོག་ཅིག་ངའི་དྲི་བ་འདི་ཆབ་སྲིད་རང་གི་དྲི་བ་ཡིན། ང་རང་རྒྱབ་ལྗོངས་ཁོ་རང་ཆབ་སྲིད་རིག་གནས་སྒང་ལ་སློབ་སྦྱོང་བྱས་ནས་སླེབས་ཡོད་ཡིན་རྒྱ་གར་ལ། ཨ་ནི་ཆབ་སྲིད་སློབ་ཚན་བསླབས་ནས་ལོ་ག་ལ་གང་འཚམ་བསྡད་ཡིན་རེད་བ། ཨ་ནི་ངས་ད་ལྟ་འདི་དྲི་བ་འདི་ག་རེ་བྱས་ལབ་ཟེར་ན། ད་ད་ཅི་སྐུ་ངོ་བཀའ་སློབ་གནང་བ་ནང་བཞིན་རེད། རྒྱལ་སྤྱིའི་གི་ཆབ་སྲིད་སྒང་ལ་ཧང་སང་ཡག་གི་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་འདི་གསལ་པོ་གསལ་རྐྱང་རེད་ད། ང་ཆབ་སྲིད་ཀྱི་ག་ལབ་དགོས་རེད། think tank འདྲ་བོ་དང་political analysis, political science འདི་འདྲའི་སྐད་ཆ་མང་པོ་དཔེ་ཉན་གྱི་ཡོད་ད། དཔེ་མང་པོ་ཉན་གྱི་ཡོད། ད་རྒྱ་ནག་ངོས་ཕྱོགས་ནས་འགྱུར་བ་འགྲོ་གི་ཡོད་པ་འདི་དང་། ཨ་རིའི་ངོས་ཕྱོགས་ནས་འགྱུར་བ་འགྲོ་གི་ཡོད་པ་འདི་ཧང་སང་ཡ་གསལ་པོ་རེད། ཡིན་ན་ཡང་ད་ང་རང་རྣམ་རྟོག་ལབ་དགོས་རེད། ང་རང་ཚོའི་གནས་སྟངས་དང་ལ་གཞི་བཞག་སྟེ་བསམ་བློ་བཏང་ཡོང་ཙམ་པ་ལ། ང་ཚོ་ བཙན་བྱོལ་བོད་མིའི་སྒྲིག་འཛུགས་ལབ་དགོས་རེད། ཡང་ང་རང་ཚོ་བོད་པ་དང་ཨུ་རུ་སུ་གི་བར་གྱི་འབྲེལ་བ་འདི་དུས་ཚོད་གཅིག་ལ་བྱུང་འདུག་ར་ཤི་ཡ་སིལ་བུ་འཐོར་ཚར་བའི་མཇུག་ལ་91་གཡས་གཡོན་དེ་བ་ལ་གོར་བ་ཅོབ་དང་མཉམ་དུ་ལ་འབྲེལ་བ་བྱུང་ཡང་བྱུང་འདུག་ཟླ་ཉིན་ལོ་གོར་བ་ཅོབ་གྲོངས་པའི་སྐབས་སུ་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་ཅིག་ངས་བརྗེད་སོང་། ངས་འབྲེལ་བ་དེ་ད་སྔས་མ་ནས་བྱུང་ཤག་ད་འདི་འབྲེལ་བ་འདི་མུ་མཐུད་ནས་གནས་མ་ཐུབ་ཡིན་ན་ཡང་མིན་ན་གོ་སྐབས་འདི་མུ་མཐུད་ནས་འཇུ་ཐུབ་མེད་པ་ཡིན་ན་ག་རེ་ཡིན་ན་ཟེར་ནས་ང་རང་དོགས་པ་སྐྱེས་ཀྱི་དེ་དེ་ཤར་བ། སླད་མ་འོངས་པ་ལ་འདི་གནད་འགག་ཆགས་ཀྱི་རེད། ག་ཟེར་ན། དམག་ཆེན་གཉིས་པ་ཚར་ནས་བྱས་ཨུ་རུ་སུ་དང་ཨ་རི་གཉིས་བར་དུ་ལ་འདུག་བྱས་ཏེ་འཛམ་བུ་གླིང་གང་ཆ་ཕྱིན་པ་རེད་བ། དེ་ནས་ག་ལབ་རེད། ར་ཤི་ཡ་སིལ་བུ་འཐོར་ཚར། སོ་ཝེ་ཊི་ཡུ་ནི་ཡན་སིལ་བུ་འཐོར་ཚར་བ་ནས་བྱས་བྱས་ཨ་རི་གི་དབང་ཆ་ད་ག་ལབ་རེད། ཡུ་ནི་པོ་ལར་ཝོལ་ཌི་བྱས་བྱས་ཕྱིན་པ་རེད་བ། དེ་ནས་མལ་ཊི་པོ་ལར་ཝོལ་ཌི་ཡིན་ལབ་ཀྱི་རེད་བ། ད་ད་ལྟའི་དུས་ཚོད་ལ་ཀོལ་ཌི་ཝར་གི་དུས་ཚོད་སླེབས་ནས་ད་ངའི་དོགས་པ་ག་ལབ་ལབ་ཟེར་ན། ཀོལ་ཌི་ཝར་གི་དུས་ཚོད་ལ་རྒྱ་མི་ལ་རོགས་པ་བྱེད་མཁན་ཡོད་ན་མེད་ན་ཅིག་ད་ར་ཤི་ཡ་ཆགས་ཀྱི་ཡོད་པ་དེ་ཕལ་ཆེར་གསལ་པོ་འདྲ་བོ་ཞིག་ཆགས་ཀྱི་འདུག་བ། ད་ང་ཚོས་བརྒྱུད་ལམ་ཅིག་བརྩི་གི་ཡོད་ན་ར་ཤི་ཡ་སྔས་མ་ང་ཚོ་འབྲེལ་བ་ཅིག་བྱས་བྱས་ཅིག་བྱུང་ཡ་ཅིག་བྱུང་འདུག་ད་མུ་མཐུད་ནས་འབྲེལ་ཡ་ལ་གོ་སྐབས་ཅིག་ཡོད་རེད་པས། ཡང་མིན་ན་འདི་ལ་འཆར་གཞི་ཅིག་བཟོས་ཐུབ་ཀྱི་རེད་པས། ག་ཟེར་ན་ཆབ་སྲིད་ནང་ལ་གུཌ་གའི་ཤ་སྟག་གཅིག་པོ་ཅིག་ལ་བལྟ་དེ་ན་བེཌ་གའི་ལ་ཡ་མ་བྱིན་ན་ང་ཚོ་སྐད་ཆ་བཤད་ས་བེཌ་གའི་རེད་འདུག་སོང་ཙང་ང་འདི་དོགས་པ་འདྲ་བོ་ཅིག་ཡིན། འདི་ལ་དགོངས་ཚུལ་ག་རེ་ཡོད་ན་ཤེས། རེད། ད་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་ཚོ་ལོ་བརྒྱ་ཕྲག་ཁ་ཤས་ཀྱི་ཨུ་རུ་སུ་མཉམ་དུ་འབྲེལ་བ་ཡོད་རེད། ད་ཨུ་རུ་སུ་ཟེར་མཁན་རེད། ད་སྔས་མའི་གང་ལྟར་ར་ཤི་ཡ་ཟེར་གྱི་ཡོད་ནའི་རེད། སོ་ཝེ་ཊི་ཡུ་ནི་ཡན་ཟེར་གྱི་ཡོད་ནའི་རེད། མང་པོ་དང་འབྲེལ་བ་ཡོད་རེད། ཛར་གྱི་སྐབས་ནས་འབྲེལ་བ་ཡོད་རེད། དེའི་ནང་ལོགས་ལ་ད་ལྟ་ང་ཚོ་ཀལ་མུག་གི་ག་ས་མཚན་ཞབས་རིན་པོ་ཆེ་རེད། ཁོང་དང་ག་ས་རྡོ་རྗེ་དབྱིབས། རྡོ་རྗེ་དབྱིབས་དང་ཨ་ནི་ཛར་དང་འབྲེལ་བ་དེ་འདྲའི་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་བྱུང་བ་དེ་འདྲའི་ཡོད། ད་དེ་ཚོ་ད་ལོ་རྒྱུས་གནས་བབ་མང་པོ་རེད་པ། དེ་ཚོའི་ནང་སླེབས་པའི་རྗེས་ལ་སྔས་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཨུ་རུ་སུར་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཀལ་མུག་དང་བུ་རི་ཡ་དང་ཏུ་ཝ་དེ་ཚོ་ནང་ལ་ནང་ལོགས་ཡོད་སོང་ཙང་། འདིའི་གི་བརྒྱུད་ནས་འབྲེལ་བ་ཅིག་ལྷག་བསྡད་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་གང་ལྟར་ཀལ་མུག་ཏུ་ཝ་བུ་རི་ཡ་ནས་སློབ་མ་དེ་ག་དེ་གསུང་ཆོས་ཞུ་ག་དེ་ཚོ་བཅར་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་མུ་མཐུད་ནས་བཅར་བསྡད་ཀྱི་ཡོད་རེད། ད་ད་ལྟའི་གནས་བབ་འདི་ལ་དཔེར་ན་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་ད་ལྟའི་གནས་སྟངས་འདི་དང་ད་ལྟའི་འཛམ་བུ་གླིང་གི་གནས་སྟངས་འདི་གི་འོག་ནས་སང་ཉིན་ཕར་ཨུ་རུ་སུ་ལ་འབྲེལ་བ་བྱེད་ག་འགྲོ་ཟེར་ན་དེ་ནི་ནུབ་ཕྱོགས་རང་དབང་ལུང་པའི་རྒྱལ་ཁབ་ཚང་མ་ང་ཚོ་སྒོ་བརྒྱབ་བཞག་རེད། ཡང་འདི་ཡས་བསམ་བཏང་བ་རེད་བ། ད་ལྟ་ང་ཚོ་ཨུ་རུ་སུ་ད་ངས་ག་དུས་ནས་འདི་ལབ་ཀྱི་ཡོད། དོན་དག་གཉིས་ང་ཚོ་དབུ་མའི་ལམ་གྱི་ཐབས་ལམ་འདི་གི་འོག་ནས་རྩོད་དུས་ཙམ་པ་ལ་དོན་དག་གཉིས་ང་ཚོ་ཤེས་དགོས་ཀྱི་འདུག་གཅིག་འདི་དབུ་མའི་ལམ་ནས་ཐོག་ནས་བཤད་དུས་ཙམ་པ་ལ་ང་ཚོ་འཚེ་བ་མེད་པའི་ཐོག་ནས་ཐབས་ལམ་འཚོལ་གྱི་ཡིན་ཟེར་གྱི་ཡོད་རེད། གྲོས་མོལ་གྱི་ཐོག་ནས་ཐབས་ལམ་འཚོལ་གྱི་ཡིན་ཟེར་གྱི་ཡོད་རེད། གཉིས་སྨན་གྱི་ཐབས་ལམ་འཚོལ་གྱི་ཡིན་ཟེར་གྱི་ཡོད་རེད། རྒྱུན་གནས་ཐུབ་པའི་གི་ཐབས་ལམ་འཚོལ་གྱི་ཡིན་ཟེར་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱ་ནག་གཞུང་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་ཐབས་ཡོད་མ་རེད་ད། འདི་ཤེས་པ་བྱེད་དགོས་རེད། གྲོས་མོལ་གྱི་ཐོག་ནས་བྱེད་ཀྱི་ཡོད་ན། རྒྱ་ནག་གཞུང་སྐད་ཆ་མ་བཤད་པའི་གི་ནི་ང་ཚོ་གཅིག་པོ་ཡིན་ཟེར་ནས་རག་ཡ་གང་ཡང་ཡོད་མ་རེད་བ། གཅིག་འདི་ཧ་གོ་དགོས་རེད། དེ་དངོས་ཡོད་གནས་ཚུལ་རེད། གཉིས་པ་དེ་ག་འདྲ་དེ་འདྲའི་གི་ཐབས་ལམ་ཅིག་མ་རྙེད་པ་དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་བསྡད་དགོས་ཀྱི་ཡོད་རེད་དེ། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ང་ཚོས་རེ་བ་ཆེན་པོ་ཞེ་པོ་ཅིག་ཁྱེར་བྱས། དཔེ་དེ་རྒྱལ་ཁབ་འདིའི་གི་ཨ་ནི་ཁོ་རང་ཚོ་གི་ཁེ་ཕན་འདི་ཕར་བཞག་ནས་བོད་པའི་གི་ཁེ་ཕན་ཚུར་བླང་གི་རེད་བསམ་ན་འདི་ནོར་རྒྱུ་རེད་ད། བྱས་ཙང་ང་ཚོ་རེ་བ་དེ་ཁོ་རན་པོ་ཅིག་བཞག་དགོས་ཀྱི་རེད། དངོས་ཡོད་གནས་སྟངས་དང་མཐུན་པ་ཅིག་བཞག་དགོས་ཀྱི་རེད་མ་གཏོགས། ཨ་ནི་རེ་བ་ཁོ་ཆེན་པོ་ཞེ་པོ་ཅིག་བརྒྱབ། ཨ་ནི་མ་འགྲུབ་དུས་ཙམ་པ་ལ་ཨ་ནི་སེམས་ཤུགས་ཆག་རྦད་དེ་སྙིང་ཞུམ། ཨ་ནི་གལ་ཁོ་ཅིག་མ་ལས་ཡ་ཨ་ནི་རྦད་རྩ་བ་ཉིད་ནས་བྱེད་མཁན་མ་འགྲོ་ཡ་དེ་འདྲའི་གནས་སྟངས་དེ་འདྲ་མ་ཡིན་པ་བྱས་ནས་ང་ཚོ་བསམ་བློ་ག་རེ་བཏང་པ་ཡིན་ན་ཆབ་སྲིད་ཀྱི་བསམ་བློ་ག་རེ་བཏང་དངོས་ཡོད་གནས་སྟངས་དང་མཐུན་པ་བྱས་ནས་འགྲོ་དགོས་ཡ། ད་ང་ཚོས་ཀྱིས་ཨུ་རུ་སུ་མཉམ་དུ་འབྲེལ་བ་མུ་མཐུད་ནས་བཞག་ཐུབ་ཡོད་རེད་ཡོད་མ་རེད། ཨུ་རུ་སུ་གིས་ང་ཚོ་ལ་བཞག་ཡག་གི་འདོད་པ་ཡོད་རེད་ཡོད་མ་རེད་ཟེར་ཡག་ཚོ་ད་ཞིབ་འཇུག་བྱེད་དགོས་ཀྱི་ཡོད་ན་ནི་ཡང་དེ་ཁོ་རང་ཁྱེད་རང་ཚོ་PhD་བྱེད་མཁན་ཚོས་ཀྱིས་བྱས་བཞག་པ་ཡིན་ན་དེབ་གང་ཚང་ཅིག་བཏོན་ཡག་རག་གི་རེད་ད། ཡིན་ནའི་ད་ལྟའི་གནས་བབ་ལ། འཛམ་བུ་གླིང་གི་འགྱུར་འགྲོས་འདིའི་འོག་ནས་ད་ལྟའི་ང་ཚོས་ཨུ་རུ་སུ་ལ་ཕར་འབྲེལ་བ་བྱེད་ག་ཕྱིན་པ་ཡིན་ན། ཨ་ནི་ནུབ་ཕྱོགས་ཡོ་རོབ་ལ་ང་ཚོ་འབྲེལ་བ་བྱེད་མ་འོས་པ་རེད། དེ་ཚོའི་བསམ་བློ་བཏང་དགོས། ད་གཅིག་སྒོ་ཕྱེ་བ་ཡིན་ན་གཞན་པ་སྒོ་ག་ཚོད་རྒྱག་གི་འདུག་རྒྱག་གི་མི་འདུག་དེ་ཚོས་ང་ཚོ་ཚང་མ་བསམ་བཏང་ང་ཚོ་གི་ཁེ་ཕན་བསམ་བློ་བཏང་ནས་འགྲོ་དགོས་པ་རེད་པ། ཚང་མ་ལོག་གིས་སོ་སོའི་ཁེ་ཕན་བསམ་བློ་བཏང་འགྲོ་གི་ཡོད་དུས་ང་རང་ཚོ་བོད་པའི་གི་ཁེ་ཕན་བསམ་བློ་བཏང་འགྲོ་དགོས་ཡོད་དུས་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། ཨུ་རུ་སུ་དང་ང་ཚོ་འབྲེལ་བ་བྱས་པ་ཡིན་པ་ཡིན་ནའི་ང་ཚོ་ལ་ཕན་ཐོགས་ཡོང་བ་གང་ཡང་ཡོད་མ་རེད། དེ་ག་ལ་ཨ་ནི་འཛམ་བུ་གླིང་རང་དབང་གི་ལུང་པ་དེ་གའི་ཚང་མ་ལོག་ང་ཚོ་འགལ་ཟླ་ཆགས་འགྲོ་གི་རེད། དེ་ཡིན་དུས་ད་ལྟ་ཡིན་ནའི་ངས་ལབ་ཀྱི་བོད་རྒྱའི་གི་སྐད་ཆ་འདི་ཡིན་པ་ཡིན་ནའི་ང་ཚོ་གོམ་པ་བརྟན་པོ་ཞེ་པོ་ཅིག་བརྒྱབ་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡང་སྡང་པོ་ཞེ་པོ་བྱས་བསྡད་པའི་སྐབས་ལ་ཡང་ཅིག་གནས་སྟངས་གཞན་པ་ཅིག་གི་འོག་ནས་ང་ཚོ་ལྟ་སྟངས་ཁག་ཁག་ཆགས་པ་ཡིན་ན་དེ་ང་ཚོ་ལ་གྱོང་རག་ས་རེད། ཁེ་ཕན་རག་ས་རེད། དེ་ང་ཚོ་བསམ་བློ་བཏང་ཐུབ་དགོས་པ་ད། ད་དེའི་ང་གཉིས་ཞིབ་ཕྲ་ཞིག་མ་གཏོགས་འདི་ཞིབ་ཕྲ་འགྲོ་ན་ཡང་ཆབ་སྲིད་ཞེ་པོ་ཅིག་མང་པོ་ཆགས། ཨ་ནི་ཡང་ག་ཚོད་རེད། ག་ཚོད་ད་ཡང་ཁ་ཤས་མགོ་ཚོས་ངེས་ཡོད་རེད། ཁ་ཤས་མགོ་མ་ཚོས་ངེས་ཡོད་རེད། དེ་ཡིན་ན་ཡང་མགོ་འབུལ་ཡ་གི་ཡང་ཉེན་ཁ་ཡོད་རེད། ད་དེ་དུས་བབ་ཞིག་ལབ་ན་འགྲིག་མེད་འགྲོ། ད་ལྟའི་གནས་བབ་དེ་ལ་བསམ་བློ་བཏང་བ་ཡིན་ན་ཨུ་རུ་སུ་ཏོག་ཙམ་ཨ་ནི་དང་པོ་ཨུ་རུ་སུ་ང་ཚོ་ཕ་གིའི་དོན་གཅོད་ལས་ཁུངས་ཀྱི་དོན་གཅོད་ཀྱིས་ཡུཀ་རེན་དམག་རྒྱག་ཡ་གི་སྐོར་དེ་ལ་གཅིག་ཚིག་གཅིག་ག་ལ་གཅིག་གསུངས་ཡོད་རེད། བཀའ་མོལ་དེ་གསུངས་པ་རྗེས་ལ་པུ་ཏིན་གྱིས་ད་ང་ཚོ་དོན་གཅོད་ཡོང་ཆོག་གོ་མ་དེ་ག་ཨ་མི་རི་ཀ་ག་ལ་ཨུ་རུ་སུ་ལ། དོན་གཅོད་ཁོ་རང་འགྲོ་བཅུག་གི་མེད་དེ་འབྲེལ་བ་བྱས་ད་ཡོང་ས་མ་རེད་བ་ཟེར་ན། གཞན་པ་མི་ཡང་ཨུ་རུ་སུ་ངོས་ནས་ང་ཚོ་དོན་གཅོད་ཕ་གིར་གནས་བཅུག་ཡོད་རེད་ད། ད་ལྟ་བར་དུ། གལ་ཏེ་གནས་མ་བཅུག་མཁན་ཡིན་ནའི་ཁོ་རང་ཚོ་བདེ་བ་རེད་བ། ཡིན་ནའི་གནས་བཅུག་ཡོད་རེད། ང་ཚོ་སྔོན་མ་ནང་ཆོས་དང་དེ་འདྲའི་གི་ད་ལོ་རྒྱུས་ཀྱི་འབྲེལ་བ་དེ་འདྲའི་ཐོག་ནས་གནས་བཅུག་རེད། ད་ལྟ་ཡིན་ནའི་ང་ཚོ་མི་གཅིག་ཕ་གིར་ཡོད་རེད། ལས་ཁུངས་ཕ་གིར་ཡོད་རེད། ད་དོན་གཅོད་འགྲོ་བཅུག་ཡོད་མ་རེད། དགེ་བཤེས་ངག་དབང་བརྩོན་འགྲུས་ལགས། དྲི་བ་རང་གནང་རོགས་གནང་ཞུ་ཡིན། དེ་གི་རྗེས་ལ་བཀྲ་ཤིས་དབང་གྲགས་ལགས། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་སེམས་ཅན་གང་ཕྱིར་བསྟན་འགྲོ་ཀུན། ཕྱག་ན་པདྨོ་ཏིང་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། གུས་ཕྱག་སྔོན་དུ་བཏང་བའི་སྒོ་ནས་ཁ་ཐུག་ལ་ཨ་ནི་དྲི་བ་ཨ་ནི་འགྲོ་གི་ཡིན། དྲི་བ་དེ་ད་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་རྒྱ་ནག་གཞུང་གིས་ད་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་ནས་ད་བར་དུ་ཨ་ནི་མི་ལོ་གང་ཙམ་ཞིག་འགྲོ་རེད་བ། ཨ་ནི་ད་རྒྱ་ནག་གཞུང་དེ་ང་ཚོ་དགྲ་རང་རེད། ད་ང་ཚོ་བོད་མི་ཡོངས་གྲགས་ཀྱི་བརྩི་བསྡད་དགོས་རེད་བ། ཨ་ནི་ད་ང་རང་ནང་པའི་ཆོས་བྱེད་མཁན་གྱི་ནང་ཆོས་བྱེད་མཁན་གྱི་ངོས་ནས་བཤད་པ་ཡིན་ན། དགྲ་དེ་དགྲ་རང་ལྟ་ན་དགྲ་རང་ཆགས་ཀྱི་རེད། གཉེན་ལ་ཁྱོན་ནས་འགྱུར་ཡག་ཡོད་མ་རེད། དགྲ་རང་ལྟ་ཡིན་ན། དེ་ནས་ཚུར་ཅིག་ཁ་བསྐོར་ནས་རེད་བ། དགྲ་དེ་གཉེན་ལ་ལྟ་ཡིན་ན་ཨ་ནི་དགྲ་དེ་གཉེན་ལ་འགྱུར་གྱི་རེད། རེད་བ། ཨ་ནི་དེའི་ཐོག་ལ་ཡང་སྐུ་ངོ་ལགས་ཀྱིས་ཨ་ནི་དགོངས་ཚུལ་ག་རེ་གསུང་ཡག་ཡོད། ཆབ་སྲིད་པ་ཅིག་སོང་ཙང་ཨ་ནི་སྐུ་ངོ་ལགས་ཀྱིས་ང་ཆབ་སྲིད་ཀྱི་འདི་སློབ་སྦྱོང་བྱེད་མ་མྱོང་ར་འདི་གཅིག་བྱས། ད་ད་ལྟ་སྐར་མ་དེ་རྫོགས་མེད་ད་དྲི་བ་གཉིས་པ་ཅིག་བཏང་ཞུ་ཁ་ཐུག་དྲི་བ་གཉིས་པ་དེ་ག་རེ་ཟེར་ན། ཨ་ནི་མ་འོངས་པ་ཨ་ནི་གོང་ས་མཆོག་གི་ཡང་སྲིད་ཀྱི་སྐོར་ལ་ང་ཚོ་མང་པོ་ཞུ་ཅི་ད་ནང་པ་ཡོངས་རྫོགས་ཀྱི་ལམ་ན་འགྲོ་གི་རེད་བ། གོང་ས་མཆོག་གི་མ་འོངས་པའི་ཡང་སྲིད་དེའི་སྐོར་ལ་ཡང་ཨ་ནི་གོང་ས་མཆོག་གི་ཡང་སྲིད་དེ་རྒྱལ་ཁབ་གཞན་པ་ལ་ཐེ་གཏོགས་མེད་པ་དང་གཞི་བཞག་བྱས་རེད་བ། ཨ་ནི་གོང་ས་མཆོག་གི་མ་འོངས་པའི་ཡང་སྲིད་དེ་གོང་ས་མཆོག་རང་ལ་ཡང་ཨ་ནི་སྐུ་དབང་ཡོད་པ་ཞིག་རེད། ཡང་ན་བོད་མི་རིགས་ལ་སྐུ་དབང་ཡོད་པ་ཞིག་རེད། འོ་དེ་ཡིན་དྲི་བ། བཀའ་དྲིན་ཆེ། བཀྲ་ཤིས་དབང་གྲགས་ལགས། བཀྲ་ཤིས་དབང་གྲགས་ལགས་ཕེབས་རོགས་གནང་ཞུ་ཡིན། བརྟེན་ནས་འབྱུང་བའི་དེ་ཉིད་གསན་མཛད་ལ། ཐུབ་པའི་ལུགས་བཟང་སྐྱེ་བོ་ཐམས་ཅད་དུ། ལུས་དང་སྲོག་དང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ལྷོད་པར་མ་གྱུར་ཅིག་དེ་དོན་དག་ཆེན་པོ་ཡོད། བྱས་ཙང་དཔལ་ལྡན་སྲིད་སྐྱོང་མཆོག་དེ་ཨོ་སི་ཁྲོ་ལ་ཕེབས་པ་དེ་ཧ་ཅང་གི་དགའ་པོ་དང་བཀྲ་ཤིས་བདེ་ལེགས་ཡོད། འདི་སོང་ཙང་ངའི་དྲི་བ་གཅིག་འདི་ཡིན། ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་ཆེན་མོ་དུས་ཚོད་འདི་ལ་ཧ་ཅང་གི་ཨ་ནི་གནད་འགག་ཆེན་མོ་དང་དེ་འདྲས་ཀྱི་སྐུ་ལས་ཞེ་པོ་བསྐྱོན་པའི་གི་སྒྲིག་འཛུགས་ཡག་པོ་ཞེ་པོ་ཞིག་ཧ་ལས་པ་ལྷོ་འཛམ་བུ་གླིང་གནམ་འོག་འདི་དང་ས་སྟེང་འདིའི་སྒང་མེད་སྐྱོ་ཆགས་པ་རེད། འདིའི་ནང་ལ་ད་ལྟའི་དུས་ཚོད་འདི་ལ་དཀའ་ངལ་ག་རེ་འདུག་ཟེར་ན། ང་ཚོའི་ནང་ལ་གྲོས་ཚོགས་ཀྱི་དཀའ་ངལ་དེ་ཨ་ནི་འཕར་མ་ཞེ་པོ་ཅིག་སླེབས་ཡོང་འདུག་འདི་ཡིན་དུས་ཙམ་པ་འདིའི་སྒང་ལ། ད་ང་རང་ནས་གཙོས་པའི་གི་མི་མང་གི་དམངས་གཙོ་ཟེར་ཏེ་མི་མང་གལ་ཆེན་པོ་ཡིན་དུས་ཙམ་པ་ང་རང་ནས་གཙོས་པའི་རྡ་རམ་ས་ལ་གཅིག་བཅར་བྱས། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིམ་གྱིས་འགྱུར་བ་བཏང་རོགས་གནང་ཞུ་གི་ཡིན། འདི་ཡིན་དུས་ཙམ་པ་འདིའི་སྒང་ལ་ཁ་ཅིག་གིས་ཨ་ནི་རྡ་རམ་ས་ལ་ཡིན་ན་ག་བ་ཡིན་ན་དེ་ཞུ་ག་རྡ་རམ་ས་ལ་ཞུ་བའི་ཨ་ནི་སྐུ་མདུན་ཞུ་བའི་དུས་ཚོད་དེ་ཡོང་གི་མ་རེད་མདོག་མདོག་ཞིག་དེ་ཡོང་གི་ཡོད་ན་མེད་ན་ཟེར། ཨ་ནི་དམངས་གཙོ་ཀ་བ་གསུམ་ལྡན་ལ་ཐུགས་རྗེ་གཟིགས། བཅའ་ཁྲིམས་འགྱུར་བ་བཏང་རོགས་གནང་། ཨ་ནི་གཙོ་བོ་ཆེ་ཤོས་བཅའ་ཁྲིམས་འགྱུར་བ་བཏང་ནས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མི་གཅིག་ལ་འོས་12་གཅིག་པ་དེ། ཁ་ཅིག་ལ་མི་འོས་12། ཁ་ཅིག་ལ་མི་འོས་10། ཁ་ཅིག་ལ་མི་འོས་3། ཁ་ང་ལ་འོས་གཅིག་ལས་མེད། འདི་དམངས་གཙོ་ཚད་ལྡན་འགྲོ་གི་འདི་བཅའ་ཁྲིམས་འགྱུར་བ་བཏང་ན་དེ་ཨ་ནི་རྡ་རམ་ས་ལ་ང་ཚོའི་མི་མང་གི་ལས་འགུལ་དེ་སྤེལ་ན་འགྲིག་གི་ཡོད་མེད་ཨ་ནི་གསུང་བདེ་པོ་ཡོད་ན་སྲིད་སྐྱོང་མཆོག་ཐུགས་རྗེ་ཆེ་དེ་ཡིན། ཨ་ནི་སྲིད་སྐྱོང་མཆོག་གིས་དངོས་གནས་དྲང་གནས་སྔོན་མ་ང་བལ་ཡུལ་བསྡད་ནས་བསྟན་པ་དང་འགྲོ་བ་དོན་དག་ལ་ཕྱག་ར་ཟུར་བཞི་ནས་བཀྱག་བཀྱག་བྱས་པའི་དུས་ཚོད་རེད། དེ་བཤད་དགོས་མི་འདུག་ཡིན་དུས་ཙམ་པ་སྐུ་ངོ་འདི་དུས་འདི་རེད་ཤག་སྤྱི་འཐུས་བྱས་བྱས་ཨ་ནི་དགོན་པ་ཕེབས་སུ་བབས་ཤིང་། འདིའི་སྐབས་ལ་བཀའ་སློབ་དཔེ་མི་སྲིད་ཡག་པོ། དཔེ་ལྟ་དྲང་པོ་དྲང་བདེན། དེ་ནས་སྐུ་ངོ་ཡར་ཕེབས་ནས་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གནང་བའི་དུས་ཚོད་ལ། ལག་བདེ་ལྗང་གུའི་དོན་དག་ལ་ད་ དམ་ཐག་པོ་ཞིག་འདུག་རེད་བ། ཡིན་དུས་ཙམ་པ་འདིའི་སྒང་ལ་ཨ་ནི་དཔལ་འབྱོར་གྱི་བཀའ་བློན་གྱི་དམ་པོ་ཞིག་གནང་བའི་སྒང་ལ་ཁོང་གིས་ག་རེ་གསུངས་སོང་ཟེར་ན། མི་མང་ལ་ལྟ་དགོས་རེད། མི་མང་དཀའ་ངལ་ལ་ལྟ་དགོས་རེད། ཆེས་མཐོའི་ལ་ལྟ་དགོས་རེད་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་སྐུ་ངོས་ཐུགས་རྗེ་གཟིགས། སྐུ་ངོའི་ཕྱག་ལས་དེ་ཚོ་ད་འདི་སྐབས་དེའི་ནང་ལ་ཧ་ལས་པའི་ཡག་པོ། ང་སྐད་ཆ་མགྱོགས་པོ་དང་སྦོམ་པོ་ཡོད་རེད། ཡང་རླུང་ལངས་པོ་མེད་ད། འདི་སོང་ཙང་འདི་གི་དངོས་གནས་དྲང་གནས་ད། བསྟན་པ་རྒྱས་པ་དང་འགྲོ་བ་འཕེལ་བར་ཤོག་ཅེས་བཀྲ་ཤིས་བདེ་ལེགས་ཅེས་མཇལ་དར་ཕུལ་ཆོག་ཞུ། ཐུགས་རྗེ་ཆེ། ད་གིན་གོང་དེ་སློབ་གྲྭའི་གི་སློབ་དེབ་སྐོར་ཅིག་གསུངས། ད་འདིའི་སྒང་ལ་ད་ཕལ་ཆེར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་མཁན་མང་ཤོས་ཨ་མདོ་དེ་ཡིན་གྱི་རེད། ད་ལྟ་བོད་ཡིག་ཐུག་དུས་ཙམ་པ་ལ་ཨ་མདོ་མཁས་ཤོས་ཡིན་ཟེར་གི་རེད། ད་འདིའི་ནང་ལོགས་ལ་ཁྱེད་ཚོ་སྔོན་མ་ད་བརྒྱུད་རིམ་མང་པོ་ཞིག་ཕྱིན་པ་རེད། ང་ཨ་མི་རི་ཀ་དོན་གཅོད་ཡིན་པའི་སྐབས་དེར་དེ་སྔོན་དེ་བ་ནས་བྱས་ནས་ཨ་མི་རི་ཀའི་ནང་ལོགས་ལ་སྔོན་མ་ང་ཚོ་སློབ་གྲྭ་ཡིན་པའི་སྐབས་ལ་དགེ་རྒན་ཚོ་ཕ་ནས་ཕར་ཕེབས་བྱས་ཁོང་རྣམ་པ་ཚོ་རྒན་དབང་རྒྱལ་ལགས་ཟེར་ཡ་ར་ཁོང་མང་པོ་ཅིག་ཕར་ཅིག་མི་ནི་སོ་ཊ་དང་ནིའུ་ཡོག་དང་ད་ཁོང་མང་པོ་ཅིག་འཛོམས་བྱས་སློབ་དེབ་དེ་སྒང་ལ་དཀའ་ལས་བརྒྱབ་དཀའ་ལས་བརྒྱབ། ད་དེ་ནས་ཡང་ཤེས་རིག་པུས་ཤེས་རིག་གི་ཞུ་དག་བཏང་འདུག་ཕྱིན་མར་ཡོང་བ་རེད། དེ་ཡིན་དུས་ཙམ་པ་ད་སྤྱི་ཡོངས་ཀྱི་ཅིག་དངོས་གནས་བརྡ་སྤྲོད་དང་མཐུན་པ་ཅིག་ག་རེ་ཟེར་དགོས་རེད། མཚམས་མཚམས་ཡང་ཁ་སྐད་དེ་མོ་འདུག་ཟེར་ཡ་དང་འདི་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ཞུ་དག་གི་རིམ་པ་འདྲ་བོ་ཅིག་མང་པོ་ཞིག་ཕྱིན་པ་རེད། ད་ད་དུང་ཡིན་ནའི་དགོས་གལ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་གིས་སོ་སོའི་བསམ་ཚུལ་འདི་གའི་དེ་ཡང་ཤེས་རིག་ལས་ཁུངས་ལ་ཕུལ། ཨ་ནི་ཤེས་རིག་ལས་ཁུངས་ཀྱིས་སྐབས་དང་དུས་ཚོད་སོ་སོ་ལ་ཡང་བསྐྱར་ཞིབ་བྱས་པའི་སྐབས་ལ་ཨ་ནི་དེ་ཚོ་ཡང་ཅིག་གི་ག་རེ་ཟེར་དགོས་རེད། གནས་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་ཟེར་ནས་བརྗོད་ཡ་ཡིན། གཞན་པ་འདི་བརྒྱུད་རིམ་མང་པོ་ཞིག་ཕྱིན་ཚར་བ་རེད་ད། བརྒྱུད་རིམ་མང་པོ་ཞིག་ཕྱིན་ཚར་དུས་སློབ་དེབ་ཀྱི་པར་མང་པོ་བརྒྱབ་ཕར་ཚུར་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་གལ་ཆེ་བ་འདི་སློབ་དེབ་འདི་གཅིག་པུ་མ་ཡིན་པ་བྱས་བྱས་ཟུར་དེབ་ཀྱི་བོད་ཡིག་གི་སློབ་དེབ་ག་ཚོད་མང་ང་ཅིག་ཡོད་པ་ཡིན་ན་ཨ་ནི་སློབ་མ་ཚོར་དེ་ཕན་གྱི་རེད་བསམ་བྱས་ད་གིན་ང་ཚོ་སློབ་གྲྭ་ལས་བཀའ་མོལ་དེ་འདྲ་བྱུང་སོང་། ཨ་ནི་མ་འོངས་པ་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་ཤེས་རིག་ལས་ཁུངས་ལ་ཡང་ཤར་རྒྱག་བཏང་ཡོད་རེད། གཞན་པ་ངས་ད་ཡིན་དེ་ཐག་གཅོད་བྱས་ངས་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མེད་བྱས་ནས་ཞུ་ཐུབ་ཀྱི་མི་འདུག་ད་འདི་ལ་དགེ་བཤེས་ལགས་གསུང་ཡས་དེ་ནང་ལོགས་ལ་ད་སྒྲ་སྒྲ་ལ་ལྟ་ནས་དང་སྒྲ་སྙན་ལ་ལྟ་ཡ་གསུང་ཡས་དེ་ཚོ་ཡིན་ན་ད་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་པའི་སྐབས་དེ་ལ་ང་ཚོ་རྒྱ་ནག་ལ་སྒྲ་ཡི་རག་གི་ཡོད་མ་རེད་ད། ནང་པ་སངས་རྒྱས་པའི་གི་ལྟ་སྟངས་ཅིག་གི་ཐོག་ནས་ཁ་གཏད་ཟེར་ལབ་ཡོད་ད། དེ་ཡིན་དུས་ད་ལྟ་ཁ་གཏད་ཀྱི་ངོ་བོ་ཐོག་ནས་བལྟས་པ་ཡིན་ན་ཡང་ད་སྒྲ་རང་གི་ངོ་བོ་ཐོག་ནས་བལྟས་པ་ཡིན་ན་ཁོ་ནག་པོ་བྱེད་ཡས་དང་སྡུག་ཅག་བྱེད་ཡས་དང་དྲག་པོ་བྱེད་ཡས་དང་གཞན་པ་དེ་ལ་གནོད་སྐྱེལ་མཁན་གྱི་ང་ཚོ་བསམ་བློ་བཏང་ཐུབ་ཀྱི་མ་རེད་བ། དེ་ཚོ་ད་སྒྲ་སྙན་ལ་འགྱུར་ཡས་ཀྱི་ལམ་ཁ་དེ་ད་ལྟ་དབུ་མའི་ལམ་དུ་ཆགས་བསྡད་ཡོད། དེ་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་སྒྲ་སྙན་ལ་འགྱུར་ཡས་ཀྱི་དགོངས་པ་བཞེས་ནས་ཨ་ནི་གཉིས་སྨན་དབུ་མའི་ལམ་ཞེས་གསུང་ཡས་འདུག་ད་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་མི་ལ་གདུག་རྩུབ་མང་པོ་བཏང་ཡོད་རེད། དཀའ་ངལ་མང་པོ་འཕྲད་ཡོད་རེད། ཡིན་ནའི་ད་འདས་པའི་འདས་པའི་གནས་ཚུལ་བཞག་ནས་མ་འོངས་པ་དེ་གལ་ཆེ་བ་གཟིགས་བྱས། ཨ་ནི་ཐབས་ལམ་འདི་དབུ་མའི་ལམ་གྱི་འདི་ལ་ཡ་གང་ལྟར་རྒྱ་ནག་ཁོ་རང་ཚོ་ལ་ཕན་ཐོགས་ཡོད་པ་ང་ཚོ་ལ་ཕན་ཐོགས་ཡོད་པ་ཅིག་དགོངས་པ་བཞེས་ཡ་རེད་འདུག་ད་སྒྲ་སྙན་ནས་བཏང་ནས་དགོངས་པ་བཞེས་ཡ་འདི་དབུ་མའི་ལམ་རང་རང་རེད་ཟེར་ནས་ཞུས་བཞག་པ་ཡིན་ན་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ་ང་རང་ཚོ་གི་ལྟ་སྟངས་ཐོག་ནས་སྐུ་དབང་འདི་རྒྱལ་བ་རིན་པོ་ཆེ་རང་ལ་ཡོད་རེད་མ་གཏོགས་ཅིག་གཞན་པ་སུ་གཅིག་ལ་ཡོད་མ་རེད། དེ་ང་ཚོ་གཞན་པ་སུ་གཅིག་ལ་ཁུངས་སྐྱེལ་དགོས་ཡ་གལ་ཡོད་མ་རེད། བྱས་ཙང་ང་ཚོ་བཀའ་ཤག་གི་དོན་ཚན་དྲུག་ཅིག་བཏོན་བཞག་ཡོད། སྐུའི་ཡང་སྲིད་དང་འབྲེལ་བ་ཐོག་ནས། དེ་ཡིན་དུས་ཙམ་པ་ལ་ཨ་ལས་རྒྱ་ནག་ད་ཕར་བཞག་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི། ད་འདི་དུས་ཚོད་འདི་མ་འོངས་པ་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་རེད། ང་ལོ་བཅུ་ཕྲག་གཉིས་ལྷག་བཞུགས་བསྡད་ཀྱི་ཡིན་ཟེར་བཀའ་གནང་གི་ཡོད་རེད། ལོ་113་ལ་བཞུགས་ཀྱི་ཡིན་བཀའ་གནང་གི་ཡོད་དུས་ཙམ་པ་ད་ལྟ་ང་ཚོ་ཐག་རིང་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་ཡིན་དུས་ཁོ་འདིའི་སྐུ་དབང་འདི་རྒྱལ་བ་རིན་པོ་ཆེ་ལ་ཡོད་པ། ད་ངས་ད་ལྟ་རྒྱ་ནག་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོས་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་པཎ་ཆེན་རིན་པོ་ཆེའི་སྐོར་དེ་ནས་ད་སློབ་སྦྱོང་བྱས་རག་མ་སོང་བས་ཟེར་ནས་དེ་ལབ་ཀྱི་ཡོད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་བཞག་པའི་པཎ་ཆེན་རིན་པོ་ཆེ་འདི་ད་རྦད་ད་ད་ལྟ་སྐུ་གསོན་པོ་ཡོད་མེད་ང་ཚོ་ཤེས་ཀྱི་ཡོད་མ་རེད། སྐུ་གསོན་པོ་ཡོད་པ་ཡིན་ནའི་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་ཐུབ་ཡས་ཀྱི་སློབ་གཉེར་དེ་ཚོ་བྱས་གོ་བྱུང་ཡོད་མེད་དེ་ཚོ་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་རྒྱ་ནག་ཁོ་རང་ཚོ་གི་བདམས་བཞག་པའི་པཎ་ཆེན་འདི་ཨ་ནི་ད་བོད་ནང་ལ་སུ་གཅིག་གིས་བརྩི་གི་ཡོད་མ་རེད། སྔོན་མ་ཡོང་དུས་ཙམ་པ་ལ་ གཞུང་གི་གཞུང་ཞབས་དེ་ཚོ་ཡིན་ན་ནི། བཙན་དབང་བྱས་ནས་ཉེན་ཁ་བཏང་གི་ཡོད་རེད། འཁྲུག་པ་བཏང་གི་ཡོད་རེད། དངུལ་སྤྲད་ཀྱི་ཡོད་རེད། ཚང་མ་ཞིག་ད་ལྟ་ཉེ་ཆར་གྱི་སྐད་ཆ་དེ་ཚོ་ཡིན་ནའི་ཁ་སང་ད་ང་རྒྱ་གར་ནས་ཚུར་མ་སླེབས་སྔོན་དེ་བ་ཡིན་ནའི་ཡ་པཎ་ཆེན་ཁམས་དང་དེ་ན་དཀར་མཛེས་དང་ལི་ཐང་དང་འབའ་དང་དེ་བ་ལ་ཡ་ཕེབས་བསྡད་འདུག་བ། དེ་ནས་ཡང་གཞིས་ཀ་རྩེ་ལ་ཡ་ཡོང་ཡ་ཡིན་པའི་སྐད་ཆ་དེ་བ་འདུག་འདུག་ཡིན་དུས་ཙམ་པ་ད་ཕལ་ཆེར་ཕེབས་གཅིག་ཤི་ན་ཕེབས་ཚར་ཡོད་ཀྱི་རེད། གང་ལྟར། བོད་མིའི་ངོས་ནས་ལྷ་སའི་ཁྲོམ་ནང་ལ་ཡིན་པ་ཡིན་ནའི་པཎ་ཆེན་སྐུ་ཕྲེང་10པའི་གི་སྐུ་པར་མ་གཏོགས་ཅིག་གིས་རྒྱ་མིས་ངོས་འཛིན་བྱས་བཞག་པ་དེ་བཙོང་ཡ་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེས་ངོས་འཛིན་བྱས་པ་བཙོང་ཆོག་གི་མ་རེད་པ། རྒྱ་གར་རང་གི་མི་མང་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་པ། རྒྱ་ནག་གཞུང་ཁོ་རང་ཚོའི་ངོས་ནས་ཁོ་རང་ཚོ་གི་བདམས་བཞག་པའི་པཎ་ཆེན་འདི་ལ་ཡ་ཆེ་མཐོང་ཡོང་ཡ་གི་ཐབས་ཤེས་བྱས་ཡོད་རེད། ཐའེ་ཝན་ལ་བཏང་བ། ཐའེ་ལེན་ལ་བཏང་བ་རེད། ཧོང་ཀོང་ལ་བཏང་བ་རེད། ན་ནིང་བལ་ཡུལ་ལ་བཏང་ཡ་ཐབས་ཤེས་བྱས་པ་རེད། དེ་ང་ཚོ་བཀག་ཐུབ་པ་རེད། ཨ་ནི་ཡང་ད་གཞན་པ་ཐབས་ཤེས་བྱས་པ་ཡིན་ན་སོག་པོ་ལུང་པ་དང་ད་ཨུ་རུ་སུ་དེ་ཚང་ཁོང་ཚོ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཀ་སྦུག་དང་བུ་རི་ཡ་དེ་ཏུ་བ་དེ་བ་ཅིག་འགྲོ་ནས་དེ་བ་ཕྱིན་པ་ཡིན་ནའི་མི་ཡིད་ཆེས་ཤིག་མ་རེད་པ། ཚང་མ་ལོག་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱེད་མཁན་ཀྱང་ཤ་སྟག་རེད་མ་གཏོགས་ཅིག་གིས། རྒྱ་ནག་གཞུང་ཆོས་ལ་ཅི་ཆོས་ལ་ཁས་མི་ལེན་མཁན་གཞུང་གཅིག་གིས་བསྐོ་བཞག་བྱས་བཞག་པ་འདི་བླ་མ་ཡིན་ཟེར་ན་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ཆབ་སྲིད་མི་སྣ་གཅིག་ལ་ཡང་བརྩི་གི་ཡོད་རེད་ཟེར་ཡ་འདི་ད་ཡོངས་གྲགས་རེད། ཨ་ནི་རྒྱ་མིས་བདམས་བཞག་པའི་འདི་བོད་པའི་སྤུ་གུ་གཅིག་རེད། དེ་ཡིན་དུས་ཙམ་པ་ལ་དེའི་གནས་སྟངས་དེ་རེད་མ་གཏོགས་ཅིག་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རེད་ཟེར་ན་བོད་ནང་ལོགས་ལ་ངོས་འཛིན་བྱེད་མཁན་ཅིག་ཡོད་མ་རེད། ད་དེ་འདྲའི་གནས་སྟངས་ཅིག་ཡོང་ནས། མ་འོངས་པ། རྒྱལ་བ་སྐུ་ཕྲེང་15པའི་གི་ཡང་སྲིད་འཚོལ་དགོས་ཡ་གི་དུས་ཚོད་ག་དུས་ཅིག་ཤར་བ་འདྲ་བོ་བྱུང་བ་ཡིན་ནའི། ད་རྒྱ་ནག་ངོས་ནས་གཅིག་དང་ང་ཚོ་བོད་པའི་ངོས་ནས་ད་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་གཅིག་གདམ་གྱི་རེད་པ། དེ་བདམས་པ་ཡིན་ན་ངས་ཆབ་སྲིད་ཀྱི་གནད་དོན་བྱེ་བྲག་པ་གཅིག་བྱུང་བ་དང་འདི་ལ་ཡ་ཨ་ནི་གཅིག་ཁོ་ཚོས་ཏག་ཏག་འདྲ་བོ་བཟོས་བྱས་མེད་པ་བཟོས་དེ་ད་གཅིག་པ་མ་རེད་ད། རྒྱལ་བ་རིན་པོ་ཆེ་གཉིས་བྱུང་བ་འདྲ་བོ་ཅིག་ལ་འདི་མི་ཚེ་གཅིག་གི་རིང་གི་སྐད་ཆ་རེད་ད། སྐུ་ཚེ་གཅིག་གི་རིང་གི་སྐད་ཆ་དེ་འདྲའི་གི་མགོ་ན་ཡ་གི་གནས་ཚུལ་ཅིག་རྒྱ་ནག་གཞུང་ལ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད་ཟེར་ནས། ངས་ཁོང་ཚོ་བསམ་བློ་བཏང་ཡ་སྐད་ཆ་ཅིག་བཤད་བཞག་ཡོད། མི་ཚེ་གཅིག་དཀའ་ངལ་འདི་དེ་དུས་ཞི་ཅིན་ཕིང་ལྷག་གི་ཡོད་མེད་གང་ཤེས་ཏེ། དེ་རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཀྱི་ཡོད་དུས་ངས་ཁོང་ཚོ་ཨིན་ཇི་ནང་རྒྱ་མི་ཚོ་ལ་ངས་བརྙན་སྐོར་ནས་ལབ་ཀྱི་ཡོད། དམར་ཤོག་ཚོགས་པ་ཡུན་རིང་ང་གནས་ཀྱི་འདུག་བས། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་ང་བརྟན་གྱི་འདུག་དེ་ང་ཚོ་ལྟ་ཆོག་གི་རེད་ཟེར་ནས་ལབ་ཀྱི་ཡོད། ཨིན་ཇི་ནང་ལ་ཡང། Let's see whether His Holiness outlives the Communist Party or the Communist outlives His Holiness the Dalai Lama. དེ་ང་ཚོ་བརྙན་སྐོར་ནས་ལབ་བསྡད་ཀྱི་ཡོད། ཨ་ནི་བསམ་བློ་བཏང་ཡ་གི་སྐད་ཆ་དེ་བཤད་དུས་བསམ་བློ་བཏང་དགོས་པ། མི་ཚེ་གཅིག་གི་རིང་ལ་དཀའ་ངལ་རེད་དེ་གཉིས་ཆགས་པ་ཡིན་ན། དེ་ཡིན་དུས་རང་ཚོ་ཆོས་ཤེས་ཀྱི་ཡོད་མ་རེད། ཨ་ནི་གཞན་པ་བྱེད་དགོས་ཡིན་དུས་ཅིག་ཆོས་འདི་བོད་པ་རང་ལ་བཞག་བྱས་ཡང་སྲིད་འདི་ཇུས་གཏོགས་མ་བྱེད་པ་ཡིན་ན་ཡག་གི་རེད་མ་གཏོགས་ཅིག་གི་དེ་རྙོག་དྲ་ཚ་པོ་རེད། ཁོ་རང་ཚོ་ཕ་གིའི་མེ་ཚ་པོ་ནང་ལག་པ་འཇུ་ག་འགྲོ་གི་ཡོད་པ་དང་གཅིག་པ་རེད། འདི་ཁོ་རང་ཚོས་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆགས་འདུག་སྤྱིར་བཏང་ངས་བསམ་བློ་བཏང་ཡ་དེ་ལས་བཤད་བཞག་བཞག་ཡོད་ཟེར་ཞུ། གཞན་པ་ང་ཚོ་ངོས་ནས་དེ་སྐུ་དབང་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་ཡོད་མ་རེད། ཨ་ལས་ད་ལྟ་གཅིག་ཞུ་རྒྱུ་ལ་ཁ་སང་བཀྲ་ཤིས་དབང་པོ་ལགས་གསུང་ཡ་དེ་གྲོས་ཚོགས་དཀའ་ངལ་གསུང་ཡ་དེ་རེད། གྲོས་ཚོགས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་བཀའ་ཤག་ཁ་སང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཁ་སང་གྲོས་ཆོད་བཞག་རྗེས་བཙུགས་བཞག་ཡོད་རེད། ཚོགས་ཆུང་གི་ཚོགས་མི་ཚོས་ཁ་སང་གསལ་བསྒྲགས་གནང་ཚར་འདུག་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚོགས་ཆུང་གིས་ཁོ་རང་ཚོའི་མི་ལྔ་དེ་གཅིག་པུ་འཛོམས་བྱས་ཀླད་པ་བསྡུར་བྱས་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ཡ་གི་གནས་སྟངས་དེ་འདྲ་མ་རེད་བསམ་གྱི་ཡོད། ངའི་ངོས་ནས་ལྟ་སྟངས་དེ། དེ་ཡིན་དུས་ཙམ་པ་ཚོགས་ཆུང་ངོས་ནས་ཏན་ཏན་མང་ཚོགས་ཀྱི་བསམ་ཚུལ་གྱི་བསྡུ་གི་ཡོད་ཀྱི་རེད། ང་ཚོ་ཡ་གི་རྡ་རམ་ས་ལ་ལ་དམངས་གཙོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཚོ་ནས་དགོངས་ཚུལ་བསྡུ་དགོས་བྱེད་ཀྱི་རེད་མ་གཏོགས་བྱེད་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་ཡིན་ས་བསམ་ཚུལ་བཅས་མ་བསྡུས་བྱས་སོ་སོ་ཐག་གཅོད་འགྲོ་དེ་ནི་ཡོང་གི་མ་རེད། དེ་ཡིན་དུས་ང་ཚོ་བཀའ་ཤག་ངོས་ནས་ཡིན་པ་ཡིན་ནའི་ང་ཚོ་བཀའ་ཤག་གི་བསམ་ཚུལ་བསྡུ་དགོས་ཡ་དེ་ཚོ་ང་ཚོ་གྲ་སྒྲིག་བྱས་བསྡད་ཀྱི་ཡོད། མང་ཚོགས་ནང་ལོགས་ནས་ད་ལྟ་ཁྱེད་རང་དགོངས་ཚུལ་ཡོད་པ་ནང་བཞིན་བྱས་ནས་ཁྱེད་རང་གི་དགོངས་ཚུལ་དེ་ཡར་གསུང་དགོས་ཀྱི་ཡོད་པ་ཡིན་ན་དེ་ཡིག་ཐོག་ནས་ཡར་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་གི་མཚན་ཐོག་ནས་ཡར་ཕུལ་བཞག་པ་ཡིན་ན་ཨ་ནི་ཚོགས་ཆུང་ནས་ཡར་སླེབས་འགྲོ་གི་རེད། ཨ་ནི་དེའི་གི་དགོངས་པ་གཞིར་བཟུང་བྱས་ནས་ད་གཏན་འབེབས་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འགྱུར་བ་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཏེ་གྲོས་ཚོགས་རང་རེད་ཀྱི་རེད་མ་གཏོགས་ཅིག་ཨ་ནི་འདི་མ་ཨ་ནི་ག་རེ་ཡིན་པ་ཡིན་ན་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ན་དེའི་གི་དགེ་སྐྱོན་དེ། བགྲོ་གླེང་དང་གྲོས་བསྡུར་ཡག་པོ་ཅིག་དགོས་ཀྱི་རེད་བ། ད་ལྟའི་དུས་ཚོད་འདི་ལ་བགྲོ་གླེང་དང་གྲོས་བསྡུར་གྱི་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། གནད་དོན་གལ་ཆེན་པོ་འདི་འདྲ་ལ། དེ་ཡིན་དུས་ཙམ་པ་ལ་བགྲོ་གླེང་དང་གྲོས་བསྡུར་ཚད་ལྡན་བྱེད། ཨ་ནི་རྒྱུ་མཚན་ཡོད་པའི་གི་ཐོག་ནས་བྱེད་དགོས་ཀྱི་རེད་མ་རེད། ད་ངས་ཀྱི་ད་ལྟ་རབ་དང་རིམ་པ་ལབ་བསྡད་ཀྱི་ཡོད། ང་ཚོ་ཚོགས་མིའི་ཡིག་ཆ་ནང་ལ་བཀོད་བཞག་ཡོད། ང་ཚོའི་དེང་སང་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་འགྱུར་འགྲོས་ལ་དཔག་པའི་གི་ ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་མ་ཐུབ་པ་ཡིན་ན། ཨ་ནི་ཉི་མ་གཅིག་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་བོད་མི་དང་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་ཀྱི་གནས་བབ་སྒང་ལ་དྲི་བ་ཆེན་པོ་ཅིག་སླེབས་ཡོང་གི་འདུག་ད། དེ་འདྲའི་ཅིག་བཟོ་གི་ཡོད་ན་རྒྱ་མི་གིས་བཟོ་མ་ཐུབ་ཡ། རྒྱ་མི་གིས་ང་ཚོ་ལ་བྱེད་མ་ཐུབ་ཡ་དེ་ང་རང་ཚོ་ང་རང་ཚོ་ལ་བཟོ་གི་ཡོད། དེ་ཡིན་དུས་ཙམ་པ་འདི་བསམ་བློ་བཏང་དགོས་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས་བསམ་བློ་གུ་སུ་དོག་པོ་ཅིག་བཏང་བྱས་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཅིག་ནས་བཏང་མ་ཐུབ་པ་འདྲ་བོ་ཡིན་པ་ཡིན་ན། སོ་སོར་གནོད་ཡ་ད་ཡིན་པ་རེད། སྤྱི་ཚོགས་ཁྱོན་ཡོངས་དང་ང་ཚོ་རྒྱལ་ཁབ་ཁོ་རང་གནོད་འགྲོ་དགོས་པ། འདི་བསམ་བློ་བཏང་ཐུབ་དགོས་ཀྱི་རེད། བསམ་བློ་བཏང་ཐུབ་ཡ་གི་རེ་བ་ཞུ་གི་ཡོད་རེད། ཡིན་ནའི་དངོས་ཡོད་ག་རེ་ཆགས་ཀྱི་ཡོད་མེད་དེ་གྲོས་ཚོགས་ནང་ལོགས་ལ་གཟིགས་ཡ་རེད། ཡིན་ནའི་གྲོས་ཚོགས་ནང་ལོགས་ནས་སྤུངས་ཐུབ་ཡ་གི་ཆེད་དུ་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་མེད་ལ་ངས་ནི་ཕུལ་དགོས་ཀྱི་རེད་བསམ་གྱི་ཡོད། ད་ལྟའི་དྲི་བ་བཞི། དྲི་བ་ཁོ་ཡ་གི་ཤིན་ཏུ་ཁུ་ནི་ང་དེའི་དེ་གང་ལ་དང་ཐོག་ཞིག་གི་མེད་ཞུ་ཡ་ཡིན། དེ་ཞིབ་ལྟ་རང་བྱ་ཡ་ཡིན། དེ་ནས་འདི་ཙམ་པ་བརྒྱད་པ་དེ། ཐུབ་བསྟན་བསྟན་འཛིན་ལགས། འོ་ད་དེ་དེ་རིང་དེ་ང་ཚོའི་སྲིད་སྐྱོང་དེ་སིད་ནི་ལ་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འོ་དེ་བྱས་ད་ངས་དེ་ཞེ་དྲག་ཞུ་ཡ་གི་མེད། ལམ་སང་ད་དྲི་བ་དེ་ཕར་ཐད་ཀར་ཞུ་ཡ་ཡིན། དེ་བྱས་ནས་ད་དེ་ག་སོག་རེད། གཙོ་བོ་ང་གཅིག་འདྲ་གཅིག་ཆབ་སྲིད་དང་ཨ་ནི་ག་སོག་རེད། ད་ལོ་རྒྱུས་འདྲ་མཁས་པ་སྐྱེས་མེད་འདི་ལས་རེད་བ། དེ་ཡིན་ནའི་ནམ་རྒྱུན་དོ་སྣང་བྱེད་མཁན་ཅིག་འདྲ་ཅིག་ཡིན། དེ་སོང་ཙང་ད་ག་སོག་རེད། དེ་སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། དེ་བྱས་ནས་ང་ཚོའི་བོད་དེ་ཨ་ནི་ག་སོག་ད་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་རྒྱ་ནག་ཆ་ཤས་མ་རེད། མ་རེད་ཟེར་དེ་འདྲས་ཅིག་གསུངས་གནང་གི་འདུག་ད་གསུང་ཡ་དེ་རེད་བ། ཡིན་ན་ཡང་ཨ་ནི་ད་ལོ་གཅིག་གཉིས་ཅིག་སྔོན་ལ་རེད། དེ་འདྲས་ཅིག་ཨ་ནི་སྐུ་ངོ་ཕ་གིར་ཨ་རི་ལ་ཕེབས་པའི་སྐབས་ཅིག་ལ་ཡ་ཨ་ནི་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ཅིག་དེ་འདྲས་ཅིག་གོ་ཆོག་རེད་བ། དེ་འདྲས་ཅིག་གོ་ཆོག་ཡིན་ན་ཡང་འདི་ལ་ཡ་ང་རང་གིས་ཅིག་དོ་སྣང་ར་བྱས་བྱས་ག་འདྲས་ཡིན་ན་བསམ། དེ་འདྲས་ཡིན་གྱི་མ་རེད་བསམ། ད་ང་ཚོའི་དེ་རེད་ཟེར། ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཕ་གིར་ཕེབས་བྱས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ང་ཚོས་ད་ང་ཚོ་བོད་པས་ལབ་ཡ་དེ་ཕར་བཞག་ད་དབུ་ཁྲིད་ཀྱིས་ལབ་ཡ་དེ་ཕར་བཞག་ནས་ང་ཚོ་བོད་པ་དཀྱུས་མ་ཅིག་དེ་གའི་སེམས་ནང་དྲན་མ་ཤེས་ཡ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། དེ་བྱས་ནས་དེ་འདྲ་རེད། དེ་ཙམ་ཡིན་གྱི་མ་རེད་བསམ། ད་ག་འདྲ་ངས་རེད་བ། དེ་དེ་འདྲ་སོང་ཙང་དེ་ནས་དེ་མུ་མཐུད་ནས་དེ་ཉིན་རེ་ཙམ་ནས་ཨ་ནི་སྐུ་ངོ་གིས་དེའི་ཐོག་ལ་ཡ་གསལ་པོར་གི་ཙང་བཟོས་གནང་གི་མི་འདུག་གང་ཡིན་ཟེར་ན། བོད་དེ་ད་ལྟའི་གནས་སྐབས་སུ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་དང་ཟེར་བཟོ་འདྲ་དེ་འདྲ་དང་གཅིག་ཨ་ནི་དེ་མེད་ན་ང་ཚོ་ཕར་བོད་ལ་ལོག་ཕྱིན་འགྲིག་གི་རེད་བ་ཟེར། དེ་འདྲས་ཅིག་མང་པོ་ཞིག་གསུངས་གནང་གི་རེད་བ། ཐད་ཀར་ཡག་པོ་གསུངས་གནང་མ་སོང་། དེ་སོང་ཙང་ལྷག་པར་དུ་ངས་ཅིག་ག་རེ་ཡིན་ཟེར་ན། ད་ལྟའི་དེ་གྲོས་ཚོགས་ནང་ལ་ཡ་དགེ་ལུགས་ཀྱི་ཨ་ནི་ད་ལྟའི་ང་ཚོ་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་དེ་འདྲས་བྱས་ནས་ད་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་དང་མ་རེད། དེ་ཕར་ཐག་བཅད་རོགས་བྱེད། དེ་ཅིག་གསལ་པོ་ཞིག་བཟོ་རོགས་བྱེད་ཟེར། ཁོང་གིས་བཟོས་གནང་མ་སོང་ང་། ད་དེ་བཟོས་མ་གནང་རྒྱུ་མཚན་ག་རེ་ཟེར། ང་དེ་བཀའ་འདྲི་ཞུ་ཡ་དེ་ཡིན། ལགས་སོ། ཨ་ནི་ང་དེ་དྲི་བ་གཉིས་པ་ཞིག་དེ་ད་ནི་ཕུལ་ནས་འགྲིག་གི་ཡིན་ན། ད་ད་ལྟ་ཅི་མི་འདུག་ད་ཚོད་ནས་བྱས། ད་ནི་ངས་ཁ་ནང་ན་སྐད་ཆ་བཤད་པ་རེད། ངས་ད་རིང་ག་རེ་བཤད་རེད། ད་དུང་ངས་གསལ་པོ་ཆགས་ཀྱི་ཡོད་མ་རེད་བ། གྲོས་ཚོགས་ནང་ལོགས་ལ་ཆབ་སྲིད་བརྩི་གི་ཡོད་རེད། དེ་ངས་ཤེས་ཀྱི་ཡོད། དེ་ལ་དཔག་པའི་ངས་ལན་རྒྱག་གི་རེད་བ། ཨོ། གསལ་པོ་བཟོས་ཡོད། ད་ཁྱེད་རང་གྲོས་ཚོགས་ཀྱི་ལས་རིམ་ཆ་ཚང་ཅིག་ད་ད་རིང་ངས་བཤད་བསྡད་དེ་ག་རེ་བཤད་ཀྱི་ཡོད་རེད། ད་རིང་ཆ་ཚང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱོན་ཡོངས་ནས་འགྲེལ་བཤད་འདི་རྒྱབ་འདུག་གི་ཡོད་ཟེར་ནས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་གོ་བརྡ་མ་འཕྲོད་མཁན་ཅིག་ལ་ཨ་མདོ་ནང་ལ་གསེར་བླུགས་ནས་འགྲོ་ཡ་གལ་ཡོད་མ་རེད། ད་ངས་ད་རིང་དེ་བཞག་བཞག་ན་མ་གཏོགས་ཅིག་བྱས་ག་ཡོད། བློ་བཟང་བསྟན་པ་ལགས། དགེ་བཤེས་བློ་བཟང་བསྟན་པ་ལགས། དྲི་བ་རང་གནང་རོགས་གནང་ཞུ་ཡོད། སྐར་མ་2་ནང་ལ། ཐོག་མ་འདི་ལ་ངེད་ཚོའི་སྐུ་ངོ་སྤེན་པ་ཚེ་རིང་མཆོག་དེ་རིང་གདན་ཞུ་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི། ད་ཉེ་བའི་ཆར་ལ་ནི་སྐུ་ངོ་གིས་འཛམ་བུ་གླིང་གི་ད་སྡིངས་ཆའི་ཐོག་ལ་དབུ་མའི་ལམ་དེ་ད་གསལ་སྒྲོག་གནང་བ་དང་སྦྲགས་ནས་ཨ་ནི་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པའི་ཨ་ནི་དེ་བཀའ་དེ་གསལ་པོ་ཞེ་པོ་ཅིག་གནང་གི་འདུག་དེ་དང་པོ་གོ་ཡོང་དུས་ནས་ང་རང་ཅིག་སྐྱ་སང་སང་འདྲ་ཆགས་སོང་། རྒྱུ་མཚན་ག་རེ་བྱས་ཞུ་བ་ཡིན་ན་ད་ལྟ་ཡར་ལངས་བསྡད་མཁན་མི་དེ་སྔོན་མ་ད་ལྟ་འདི་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པའི་ཨ་ནི་ང་ཚོ་འདི་འགྲེལ་བརྗོད་དང་ཡག་པོ་ཅིག་བྱས་པ་ཡིན་ན་དེ་དབུ་མའི་ལམ་ལ་ཨ་ནི་གྲུབ་འབྲས་སོན་ཡས་ལ་མཐུན་རྐྱེན་དུ་འགྲོ་གི་འདུག་མ་གཏོགས་འགལ་རྐྱེན་རྩ་བ་ཉིད་ནས་འགྲོ་གི་མི་འདུག་ཁ་ནས་སྦོ་སོ་སོ་བྱས་ནས་རྩེད་རྒྱག་མཁན་མི་ཅིག་ཅིག་ད་རྒྱ་གར་བསྡད་དུས་ཙམ་པ་འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་དང་མ་འོངས་པ་ལ་མུ་མཐུད་ནས་ཨ་ནི་དེ་འགྲོ་མུ་མཐུད་ནས་དེ་གང་རྒྱས་རྒྱས་དང་གང་གསལ་གསལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དྲི་བ་དེ་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་པའི་ཨ་ནི་ད་རྒྱ་གར་ནང་ལ་མར་བཙན་བྱོལ་ལ་ཡོད་པའི་བོད་མི་དེ་གས་དེ་ད་རྒྱ་བལ་འབྲུག་གསུམ་ལས་ཕར་བསྡད་ནས་བྱང་ཨ་རི་རེད། ཨ་ནི་ཡོ་རོབ་རེད། ད་ག་ནང་བཞིན་ཨོ་སི་ཁྲུ་ལི་ཡ་རེད། དེ་ཚང་མ་ལ་ཁ་ཐོར་དགུ་ཐོར་འགྲོ་ཡོད་དུས་ཙམ་པ་ལ་ད་གནད་འགག་ཆེ་ཤོས་དེ་ང་ཚོ་འདི་སྐད་དང་ཡི་གེ་ཨ་ནི་རིག་གཞུང་ཉར་ཚགས་བྱས་ཏེ་དཔེ་མི་སྲིད་ཀྱི་ད་བོད་ནང་ལ་ཅིག་ཉར་ཚགས་བྱེད་མ་ཐུབ་དེ་དེ་ལས་ཐབས་སྐྱོ་པོ་ཞིག་རྒྱ་གར་ལ་ཆགས། ཡང་རྒྱ་གར་ནང་ལ་ཏོག་ཙམ་ཅིག་གྲུབ་གྲུབ་ར་ཆགས་དུས་ཙམ་ཡང་དེ་ཅིག་འཐོར་འགྲོ་དུས་ཙམ་པ་དེའི་སྒང་ལ་དཀའ་ངལ་གཉིས་པ་གསུམ་པ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ད་རྒྱ་གར་ནང་ལ་ཨ་ནི་ཟུར་དུ་སློབ་གྲྭ་བཙུགས་ཐུབ་པ་ནང་བཞིན་ད་ག་ལེ་ལ་ད་ག་ཨ་ནི་འགོ་བཙུགས་ས་འདྲ་བ་བྱང་ཨ་རི་དེ་བ་ནས་བྱུང་ནས་རེད། ཨ་ནི་ཅིག་ཟུར་དུ་རྒྱ་གར་ནང་ལ་ཟུར་དུ་སློབ་གྲྭ་ཡོད་པ་ནང་བཞིན་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཐུབ་ཀྱི་ཡོད་ན་མེད་ན་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་བཀའ་ཤག་རིམ་པས་ཕྱག་ལས་གནང་ཡོད་ན་མེད་ན་དགོངས་པ་བཞེས་ཡོད་ན་མེད་ན་ཨ་ནི་ད་ལྟ་ག་འདྲས་གནང་གི་ཡོད་ན་མ་འོངས་པ་ལ་དེའི་ཐོག་ལ་གནང་འཆར་ག་འདྲས་ཡོད་ན། ཨ་ནི་ཨ་རིའི་ཐོག་ལ་དཔེ་མཚོན་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་དེ་ཡི་ཅིག་ཡོ་རོབ་ནང་ལ་རེད། ཨོ་སི་ཁྲུ་ལི་ཡ་ལ་རེད། ཨོ་དེ་གི་ཐོག་ནས་ད་ཅིག་ང་ཚོ་རིག་གཞུང་ཉར་ཚགས་བྱས་ན་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨོ་དེ་ཞུ་ཡ་ཡིན། ད་ལྟ་ད་དངོས་སུ་སྤྱི་བཏང་འདི་སྐོར་དེ་བཀའ་མོལ་གནང་མཁན་དཔེ་མང་པོ་ཡོད་རེད། ད་ཡིན་ནའི་སྤྱི་ཚོགས་ཀྱི་གནས་བབ་དང་མང་པོ་ཅིག་མཐུན་དགོས་ཀྱི་ཡོད་པ། སྔོན་མ་ནས་དཔེར་ན་ནིའུ་ཡོག་འདི་བ་དེ་ཡང་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་བློ་བཟང་སྙན་གྲགས་ལགས་ཁོང་ཚོ་ཡོད་པའི་སྐབས་དེ་བ་ལ་ཨ་ནི་བོད་པ་ཚང་མ་མཉམ་རུབ་ཀྱི་སྡོད་ས་དེ་འདྲའི་གི་མཐུན་རྐྱེན་དེ་འདྲ་བཟོ་དགོས་ཀྱི་འདུག་ཟེར་སྐད་ཆ་ནས་བྱུང་བ་རེད། དེ་འདྲའི་བྱུང་བྱས་ལས་གཞི་འདྲ་བོ་ཅིག་སྤེལ་བ་རེད་དེ། ཡང་བོད་པ་རང་དངོས་སུ་ཡོང་བྱས་ང་འདི་དགོས་ཡོད་ཟེར་མཁན་དེ་འདྲ་ཞིག་མ་བྱུང་བྱས་ཨ་ནི་ལས་གཞི་འདི་ད་དེ་དུས་2005་དུས་དེ་འདྲ་རེད། དེ་བྱེད་དུས་ད་ངས་ལབ་ཀྱི་ཡོད། ད་ད་ལྟ་འདྲ་བོ་བྱས་ན་དུས་ཚོད་སྨིན་བཞག་ག་ས་2005་6་སྐབས་ལ་མི་1000་ཨ་མི་རི་ཀ་ལ་ཕར་འགྲོ་མཁན་ཚོ་ཡིན་པ་ཡིན་ནའི་ལོ་ཕལ་ཆེར་ད་10་12་ཞིག་མ་འགྲོ་ཡོད་མ་རེད། དེ་ཡིན་དུས་ཙམ་པ་སོ་སོའི་གི་འཚོ་བ་དང་ཨ་ལས་ཁང་པ་གི་བུ་ལོན་དང་མང་པོ་ཞེ་པོ་ཅིག་སྤྲད་བྱས་ད་ད་ག་རང་མགོ་འཁོར་བསྡད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ད་ཅིག་གནས་སྟངས་དེར་དཔག་པའི་གི་དུས་ཚོད་དེ་སྨིན་མི་འདུག་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་92 93 94་ལ་ཡ་ཨ་མི་རི་ཀ་འགྲོ་བྱེད་ཀྱི་ཡོད་དུས་ད་ལོ་30་ཞིག་འགྲོ་གི་འདུག་བ། ཕྲུ་གུ་ཕ་གིའི་སྐྱེས་བསྡད་མཁན་ཚོ་གལ་ཆེན་པོ་ཆགས་སློབ་སྦྱོང་ཐོན་བྱས་སླེབས་བསྡད་ཡོད་རེད་བ། གླ་ཆ་རག་ཡ་འདི་ཚོ་གལ་ང་ཚོ་སྔོན་མ་ཕ་ནས་ཕར་ང་ཚོའི་ད་སློབ་སྦྱོང་མེད་མཁན་ཚོ་ཕ་ནས་ཕར་འགྲོ་བ་དང་དེང་སང་སློབ་སྦྱོང་ཡོད་མཁན་གླ་ཆ་རག་ཡ་ཚོ་རྦད་ཐག་ཁ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ཕྱིས་སུ་ང་ཚོ་སྐད་ཆ་བཤད་དུས་ད་མི་ནི་སོ་ཊ་ཁོ་རང་ཚོ་ད་ལྟ་ཕ་གིའི་རྒྱུན་ལས་ངོས་ནས་རེད། ཨ་ནི་མི་ནི་སོ་ཊ་གི་ཕ་གིའི་ཅིག་ཟླ་གྲགས་ཡིན་ནའི་རེད། སྔོན་མ་བོད་པ་དང་པོ་ཕན་པ་དེ་ཡིན་ནའི་ཟླ་གྲགས་ཟེར་མཁན་ཅིག་ཡོད་རེད། ད་ལྟ་ལ་ཁོ་རང་གིས་འགན་ཞེ་པོ་འཁྱེར་གྱི་འདུག་ད་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞིའི་འོག་ནས་བྱས་ཐུབ་ན་ཡག་པོ་ཡོད་རེད། མ་འོངས་པ་ཕུགས་བརྟན་གྱི་རེད་ཟེར་ནས་དེ་རང་ཞུ་བསྡད་ཀྱི་ཡོད། དེ་ཡིན་ད་ཁ་སང་ང་ཕ་གིའི་ཝིས་ཀོན་སིན་ཕྱིན་པའི་སྐབས་ལ་ཁོ་ཚོ་མི་ནི་སོ་ཊ་ནས་ཚུར་མི་བཞི་བཏང་ཡོང་བྱས་ཁོ་རང་ཚོ་ཚོགས་ཆུང་ཅིག་བཙུགས་ཤག་ཚོགས་ཆུང་ཅིག་བཙུགས་ནས་ཨ་ནི་དེ་ཡི་ད་རི་མོ་ཚང་མ་བཟོས། ཁང་པའི་གི་བཟོ་དབྱིབས་དང་ག་རེ་ཚང་མ་ཅིག་བཟོས་ཤག་ད་ང་ཚོས་ག་རེ་ཞུས་ཡོད་ཟེར་ན། ཁོ་ཚོ་ཕ་གིར་ད་མི་ནི་སོ་ཊ་ལ་སྤྱིར་བཏང་མི་3000་ཞིག་ཡོད་ལབ་པ། ད་3000་ཡོད་མེད་ད་ནང་ང་ཚོ་ཧ་གོ་གི་ཡོད་མ་རེད། ད་2000་ཡས་མས་ཅིག་ཡོད་པའི་དབང་དུ་བཏང་བ་ལྟ་བུ་བྱིན་པ་ཡིན་ནའི། ཨ་ནི་སློབ་གྲྭ་ཟུར་དུ་བཙུགས་པ་ཡིན་ནའི་ཡང་འདི་ལ་ཆ་རྐྱེན་མང་པོ་ཞིག་འདུག་ཨ་མི་རི་ཀ་གཞུང་གི་ཁྲིམས་དེ་དེ་ཆ་རྐྱེན་དེ་འདང་གི་འདུག་མི་འདུག་ང་ཚོ་ཚང་མ་ལྟ་དགོས་ཀྱི་ཡོད་རེད། དཔེར་ན་ཉུང་མཐའ་ལ་ཕྲུ་གུ་100་དགོས་ཀྱི་འདུག་ཅར་ཊར་སི་ཀུལ་ཅིག་བཙུགས་དགོས་ཀྱི་ཡོད་ན། ང་ཚོ་བོད་པ་རང་ལ་སློབ་གྲྭ་ཞིག་བཙུགས་དགོས་ཀྱི་ཡོད་ན། ད་ཕྲུ་གུ་100་དེ་ཡིན་གཅིག་མིན་གཅིག་མི་ནི་སོ་ཊ་རང་ནས་དགོས་རེད་པས། ཡང་མངའ་སྡེ་གཞན་པ་ནས་ཡོང་ན་འགྲིག་གི་ཡོད་རེད་ཡོད་མ་རེད། ད་དེ་ཚོའི་གི་ཞིབ་ཕྲ་སྐད་ཆ་འདྲ་བོ་ཅིག་དྲི་དགོས་ཡ་མང་པོ་ཞིག་འདུག་ངས་ག་དུས་ནས་ལབ་ཀྱི། ལས་ཀ་ཅིག་འགོ་མ་ཚུགས་སྔོན་ནས་གཞི་རིམ་གྱི་གནས་ཚུལ་ཧ་གོ་དགོས་ཡ་ཚང་མ་རྩད་གཅོད་བྱེད་དགོས་རེད། འདི་ཚང་མ་ཐོ་བརྒྱབ་བྱས་ད་འདི་དཀའ་ངལ་འཕྲད་ས་མ་རེད། འདི་དཀའ་ངལ་འཕྲད་ས་མ་རེད། འདི་དཀའ་ངལ་འཕྲད་ས་མ་རེད་ན་ཨ་ནི་གཞི་ནས་གོམ་པ་རྒྱག་ཡ་རེད། དེ་ཡིན་དུས་ད་ཐེངས་ཁོ་ཚོ་ཆེད་ཚང་མ་བཟོས་ནས་ཡོང་དུས་ད་ང་ཚོའི་གི་མི་ཨ་མི་རི་ཀ་ལ་སླེབས་བྱས་ད་ལྟ་བོད་མི་སྒྲིག་འཛུགས་ཀྱི་རོགས་པ་བྱས་དེ་ནས་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ས་ཆ་འདི་ཁོ་རང་ཚོའི་གི་གདམ་ཁ་དེ་འདྲ་བཞི་ལྔ་དེ་འདྲ་བདམས་ཤག་གོང་མི་འདྲ་བྱས་ཆེ་ཆུང་མི་འདྲ་བྱས་འདུག་བྱས་ནས་ འདུག་བཞིན་བདམས་བཞག་དེ་ཡིན་དུས་ས་ཆ་ཉོ་ཡས་ལ་དངུལ་སྔ་འདོན་དེ་ང་ཚོའི་དེ་ག་ཚོད་ཕ་གིའི་ཨ་རི་གི་དོན་གཅོད་ལས་ཁུངས་ནས་སྔ་འདོན་བཏང་ཆོག་གི་ཡོད་ན། ཡུལ་ཁྲིམས་ཀྱི་ཐོག་ནས་ད་ལྟ་ང་ཚོ་དངུལ་ཏོག་ཙམ་ཡོད་པ་དེ་སྔ་འདོན་བཏང་ཆོག་གི་ཡོད་ན། དེ་ཕར་མཐུན་རྐྱེན་སྦྱར། གཞུང་མང་ཁོ་ཚུར་སློག་པ་བྱེད་ཀྱི་རེད་པ། དེ་ཡིན་དུས་ཁོ་ཚོང་རང་ལ་འགྲོ་སྟངས་བཟོས་བྱས། ཨ་ནི་ཚོགས་ཁང་རྒྱག་དགོས་ཀྱི་རེད། ཁང་པ་རྒྱག་དགོས་ཀྱི་རེད། ཁང་པ་ནང་ལོགས་ནས་ཅིག་ག་ཚོད་ཊའུན་ཧའུ་སི་འདྲ་བོ་དེ་འདྲ་རྒྱག་དགོས་ཀྱི་འདུག་པས། མཉམ་སྡོད་བྱེད་སའི་ཁང་པ་ཆེན་པོ་དེ་འདྲ་རྒྱག་དགོས་ཀྱི་འདུག་པས། ཡང་པའི་ས་ཡ་གི་ཁང་པ་དེ་འདྲ་རྒྱག་དགོས་ཀྱི་འདུག་ད་དེ་ཁོ་བགོ་བཤའ་བརྒྱབ་བྱས་མི་སོ་སོ་སོའི་འཇོན་ཐང་དང་ནུས་པ་ལ་དཔག་པའི་གི་བདམས་ཡོང་དགོས་པ་འདུག་བྱས་ནས་དེ་འདྲའི་བྱས་ནས་ཕ་གི་ལ་གཞིས་ཆགས་དེ་འདྲ་བཙུགས་ཐུབ་ན། ཨ་ནི་གཞིས་ཆགས་འདིའི་ནང་ལོགས་ལ་བོད་པའི་སློབ་གྲྭ་ཡོད་པ་བྱས། ཨ་ནི་དགོན་པ་དང་ཚང་མ་ཡོད་ན། ཨ་ནི་རྒན་པ་དང་ཕྲུ་གུ་དང་ཚང་མ་ང་ཚོ་ད་ག་ལ་རྒྱ་གར་དང་བལ་ཡུལ་ནང་བསྡད་པ་ནང་བཞིན་བྱས་ནས་གཞིས་ཆགས་ཀྱི་དཀྱིལ་འཁོར་འདྲ་བོ་ཞིག་ནང་ལ་ཡ་ཁོར་ཡུག་ཞིག་ནང་ལོགས་ལ་བསྡད། ཨ་ནི་ཕྲུ་གུ་ཚོ་ཡིན་ནའི་ཨ་ནི་གོམས་གཤིས་རེད། བག་ཆགས་ག་རེ་ཡིན་ནའི་ཚང་མ་ལོ་བོད་པའི་གི་འདི་ཡོང་ཡ་ཅིག་སྦྱར་ཐུབ་ཡ་ཅིག་ད་དེ་འདྲའི་སྒང་ལ་ད་ལྟ་བསམ་བློ་བཏང་བྱས། ད་ཐེངས་ཨ་རི་དོན་གཅོད་དང་ང་ཚོ་དོན་གཅོད་ལས་བྱེད་གཉིས་ཕར་མི་ནི་སོ་ཊ་ཕྱིན་པ་རེད། ཡང་ཁོང་ཚོ་སྐད་བཞག་ཅིང་ད་ད་ལྟ་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། འདི་ས་ཆ་གཅིག་ལ་ཡག་པོ་བྱུང་ནས་བྱུང་བ་ཡིན་ན། ཨ་ནི་ད་ལྟ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་བྱས་ནས་ཡང་ང་ཚོ་ཨ་རིའི་ས་ཆ་གཞན་པ་འདི་ལ་ཡང་ཡོང་ས་རེད་ཡོང་ས་མ་རེད། ཡོ་རོབ་དེ་བ་ལ་ཡང་ཡོང་ས་རེད་ཡོང་ས་མ་རེད། ཁྱེད་རང་ཚོ་དེ་བ་ལ་སིད་ནི་འདྲ་བོ་ཆ་བཞག་གི་ཡིན་ནའི་ད་ལྟ་འཛིན་ཁང་གི་དཀའ་ངལ་ཅེས་གསུངས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ལ་ཡང་མ་འོངས་པ་དེ་བ་སིད་ནི་དེ་ཕྱི་ལོགས་ད་ལྟ་ཁ་ཤས་ད་ལྟ་ནིའུ་ཀེ་སལ་དུ་ཕེབས་བསྡད་ཡོད་རེད། ཆུ་ཚོད་3-4་ལ་ཁ་ཤས་གཉིས་དེ་ཕྱེད་ཀ་ཙམ་ལ་ཁ་ཤས་གཅིག་ཕྱེད་ཀ་ཙམ་ལ་སིད་ནི་ནས་ཕར་འཐོར་འགྲོ་གི་ཡོད་རེད། ད་དེའི་གོང་ཆ་བཞག་ནས་དེ་ཡིན་དུས་ཙམ་ལ་ཡང་དེ་འདྲའི་གི་ཨེ་ཀར་50་100་ལྟ་བུ་དེ་བོད་པ་དེ་ཚོ་རུབ་སྡོད་བྱས་ནས་བསྡད་ས་གོ་སྐབས་ཡོད་པ་དང་། ཨ་ནི་ལས་ཀ་བྱེད་ས་ད་ལྟ་ངས་མི་ནི་སོ་ཊ་ལ་ཞུ་ཡས་དེ་ག་རེ་ཟེར་ན་ཁོང་ཚོའི་ས་ཆ་ཡོད་ཟེར་ཡས་དེ་ད་ལྟ་ཌའུན་ཊའུན་ནས་སི་ཊི་གི་དཀྱིལ་ནས་ཊེ་ཕིག་ཞེ་དྲག་མེད་ན་སྐར་མ་20་ནང་སླེབས་ཀྱི་འདུག་ད་མང་ན་སྐར་མ་30་ནང་སླེབས་ཀྱི་འདུག་ད་ནིའུ་ཡོག་འདྲ་བོ་ཡིན་ན་ནིའུ་ཡོག་གི་ཕྱི་ལོགས་ལ་ས་ཆ་ལྟ་དགོས་ན་ཆུ་ཚོད་1་བརྒལ་གྱི་འགྲོ་ན་མ་གཏོགས་གཅིག་གིས་ད་ཕལ་ཆེར་ཁག་པོ་རེད། ནང་ལོགས་ས་ཆ་ཁོ་རང་གོང་ཆེ་དྲགས་ནས་ད་དེ་ས་ཆ་སོ་སོ་སོའི་གནས་སྟངས་ལ་དཔག་པའི་གི་ཨ་ནི་ས་གནས་ནས་འགན་འཁྱེར་མཁན་ཞིག་དགོས་རེད་པ། དེ་ཡིན་ཙང་པ་དེ་ལས་ཡང་གང་ཚོད་ད་དམ་པའི་གནས་སྟངས་ག་འདྲ་ཡོད་ན་ཨ་ལས་སློབ་གྲྭ་ང་ཚོ་ཟུར་དུ་ཡོད་མ་རེད། སློབ་གྲྭ་ནས་མཐུན་རྐྱེན་ཞུས་ནས་བསྡད་དེ་ཡོད། ཡང་མ་འོངས་པར་ཁྱེད་རང་ཚོའི་གི་སྤྱི་ཚོགས་གནས་སྟངས་ཡར་ཕྱིན། ད་དེང་སང་ཨ་མི་རི་ཀ་འདྲ་ཡོད་མེད་དང་འདི་ཡོད་མེད་དང་མི་གཅིག་ཐོག་ནས་མང་ཆེ་ཅིག་ད་བུ་ལོན་སྤྲད་ཚར་བ་རེད་ཁང་པའི། ད་བུ་ལོན་ཞེ་དྲག་ཡོད་མ་རེད། ཨ་ནི་ཕྲུ་གུ་ལོ་ཆུང་བ་ཚོ་གི་སེམས་ཤུགས་སྤར་ཡོང་གི་འདུག་ཕྲུ་གུ་ཁ་ཤས་ག་རེ་ཟེར་གྱི་འདུག་ཟེར་ན་ཕ་མས་ང་ཚོའི་དོན་དག་དཀའ་ལས་དེ་ག་བརྒྱབ་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་སློབ་སྦྱོང་དེ་ཐོན་ང་ཅག་འོ་ཟེར་རག་ཡོང་དུས་ཙམ་པ་ཕ་མ་ལ་འབུམ་གཉིས་གསུམ་གྱི་ཁང་པ་ང་ཚོ་ཉོ་མ་ཐུབ་ཡ་ཡོད་མ་རེད་པ་ཟེར་མཁན་དེ་འདྲ་འདུག་དེ་ཡིན་དུས་ཙམ་པ་ཡང་ཕྲུ་གུ་གི་དེ་འདྲ་བྱེད་རོགས་བྱས་པ་ཡིན་ན་རྒན་པ་ཚང་མ་མཉམ་དུ་བསྡད་ས་གི་གང་ལྟར་བོད་པ་ཚང་མ་དཔེ་ཁ་འཐོར་ནས་བསྡད་པ་ཡིན་ན་ནི་ང་ཚོ་མ་འོངས་པར་རྒྱུན་རིང་པོ་ཐོག་ནས་དཀའ་ངལ་འཕྲད་ཡ་ཡིན་པ་རེད། ཡང་རིམ་པས་རིམ་པས་ཕྱི་རྒྱལ་ནང་ལོགས་ནས་ཚུར་རུབ་སྡོད་བྱེད་སའི་གི་ང་ཚོ་གནས་སྟངས་དང་དེ་འདྲ་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ཡང་སྲ་བརྟན་གནས་ཡ་ལ་ཡང་དེ་ནས་ཐུགས་ཕན་གསོས་ཀྱི་རེད། ཨ་ནི་དང་པོ་མི་ནི་སོ་ཊ་དེ་ལམ་ལྷོང་ཡག་པོ་བྱུང་ན་ཨ་ནི་ང་ཚོ་གཞན་པ་ལས་ཨ་ནི་ཐབས་ཤེས་འདུག་མི་འདུག་ཕྱིན་ད་ལྟ་ལྟ་ཡག་གི་བཟང་འདྲ་བོ་ཞིག་འདུག་ཅེས་བྲིས་འདུག་གོ་ས་ནས་རྒན་ལགས། དེའི་རྗེས་ལ་མ་ན་ལི་དཔལ་འབྱོར་ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས་དང་པོ་དེ་ལ་ད་ཉེ་ཆར་རང་དང་དང་ཆེས་བཀའ་མོལ་བྱུང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། དེ་ཡིན་པས་ན་དེ་གྲོས་ཚོགས་ཚོགས་ཐེངས་ལྔ་པའི་ཐོག་ལ་བགྲོ་གླེང་མང་པོ་ཅིག་བྱུང་བ་རེད། མིན་ན་2010་གི་འགྲོ་ལུགས་ལྟར་ན་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་བཙུགས་མ་ཐུབ་པའི་དཀའ་ངལ་དེ་ག་པར་ཐུག་ཡོད་པས། དེ་སྟབས་བདེ་ན་སྐུ་ངོ་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་གཅིག་ཡིན། དེ་ནས་ད་ད་ལྟ་གི་ཚོགས་ཆུང་འདིའི་ངོས་ལ་བཅར་འདྲི་དུ་བ་ཉན་པ་ཡིན་ན་མི་མང་གི་བསམ་ཚུལ་བསྡུ་རུབ་བྱེད་ཡ་ཕལ་ཆེར་འཆར་གཞི་གང་ཡང་མི་འདུག་དེ་མེད་པ་ཡིན་ན་ད་སྐུ་ངོ་གསུང་ཡ་དེ་གསུངས་སོང་ད་ག་འདྲ་ཅིག་ཆགས་ཀྱི་ཡིན་ན། མི་མང་གི་ནང་ལ་བློ་འཚབ་ཧ་ཅང་གི་ཆེན་པོ་བྱུང་གི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་འདི་སྤྱིར་བཏང་གི་ཁ་སང་གྲོས་ཚོགས་ཀྱི་ནང་ལ་ཨ་ནི་ཅིག་ག་ལོག་ད་ཉམས་ཞིབ་སྙན་ཐོ་དེ་སླེབས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་དེ་དེ་རིང་ཁ་སང་ད་དེ་ཕར་རང་ངོས་ཅན་ལ་བསྒྱུར་ཡོད་པ་རེད། བསྒྱུར་ཚར་བ་རེད། ད་ལྟ་ག་འདྲ་ཡིན་ནའི་ཆགས་ཡོད་ནའི་ད་གནས་བབ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་དེ་ཅིག་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ད་ལྟ་ལ་ཐུག་དེ། ཨ་ལས་ལགས་སོ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་དེ་ད་ལྟ་ག་འདྲ་ཅིག་ཆགས་ཡོད་ན་རང་ངོས་ཅན་ལ་བསྒྱུར་ཚར་བ་རེད། དེ་གི་གནས་སྟངས་དེ། སྒྲ་ག་འདྲ་རེད། ཨོ་དེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས། གནས་སྟངས་དེ་ད་ལྟ་རང་དབང་ཅན་གྱི་ཕར་བསྒྱུར་ཚར་བ་རེད། ད་ལྟ་ག་འདྲ་ཅིག་ཆགས་ཡོད་ན་དེ་གསལ་བོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། སྟབས་བདེ་ན། གཅིག་དེ་རེད། གསུམ་པ་དེ་ལ་ད་ལྟ་ བཅའ་ཁྲིམས་ཡང་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གང་གི་འོག་ནས་ཨ་ནི་བོད་རིགས་མ་ཡིན་པ་ཅིག་གུན་གསབ་དོན་གཅོད་ལ་བྱ་ཆོག་གི་ཡོད་པ་དེ་གནས་སྟངས་ཆ་རྐྱེན་ག་གི་འོག་ནས་བྱ་ཡིན་པ་ཡིན་ན། ཨ་ནི་དེ་ག་དུས་བྱ་ཡིན་པ་ཡིན་ན་དེ་ཅིག་སྟབས་བདེ་ན་གསལ་བཤད་ཅིག་གནང་རོགས་ཞུ་ཡ་ཡིན། ག་རེ་ཟེར་ཚིག་གི་བོད་མིའི་ངོ་བོ་མཚོན་དགོས་དུས་གུན་གསབ་དོན་གཅོད་དེ་ཡིན་གཅིག་མིན་གཅིག་གི་བོད་རིགས་ཅིག་ཡིན་དགོས་པ་དེ་ཕལ་ཆེར་བཅའ་ཁྲིམས་ཀྱི་ནང་ལ་ཨ་ནི་བོད་མིའི་མགྲིན་ཚབ་པ་ཡིན་དགོས་དུས་བོད་པ་ཅིག་ཡིན་དགོས་པ་དེ་ཆགས་ཡོད་བསམ་བསམ་ཅིག་བྱུང་། ད་ཡིན་ན་དེ་ཆ་རྐྱེན་ག་གི་ཐོག་ནས་བཞག་ཡིན་པ་ཡིན་ན། ད་ལྟ་གཙོ་བོ་དྲི་བ་དེ་ཨུ་རུ་སུ་གི་གནས་སྟངས་དེ་རེད། དེ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་ན་བཀའ་ཤག་ལྷན་ཚོགས་བཙུགས་མ་ཐུབ་པ་བཟོ་ཡ་འདི་ཕལ་ཆེར་བཀའ་བློན་སྐོང་མ་ཐུབ་ཡ་དེ་གསུང་གི་ཡོད་ས་རེད། ད་བཀའ་བློན་སྐོང་མ་ཐུབ་ཡ་ད་ཁྱེད་རང་ཚོ་གྲོས་ཚོགས་ཀྱི་ལས་རིམ་གཟིགས་ཀྱི་ཡོད་ན་ནི་ཚང་མ་ཧ་གོ་གི་རེད། ད་གིན་པཱ་ལགས་དྲི་བ་དྲི་བ་འདི་གཅིག་པ་རེད། ཨ་ནི་མང་པོ་མང་པོ་ཉན་ལ་ཡང་སོ་སོ་སོ་མགོ་སྦོས་བྱས། ཨ་ནི་ང་ཡང་མགོ་སྦོས་བཅུག་ཡག་དྲི་བ་དེ་རེད་བཏང་མི་ཐུབ་ཡ། དེ་དུས་ཟེར་བ་ད་འདི་མ་རེད། མེད་མེད། ལགས་སོ། མེད་མེད། ད་ལྟ་དེ་འདིར་བ། བཀའ་བློན་བསྐོ་མ་ཐུབ་ཡ་དེ་ད་དེ་མ་རེད། དེ་མ་རེད། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་དེ་བཀའ་སྤྱི་ལྷན་རྒྱས་མཉམ་དུ་བཀོད་གཏོང་བྱེད་དགོས། ཨ་ནི་འོ། ཐུབ་མ་ཐུབ་དེ་ཞུ་ཡ་དེ་ཡོད་པ་མ་རེད། འདི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་འདི། ད་སྤྱི་བཏང་གི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་འཛིན་སྐྱོང་དང་གྲོས་ཚོགས་ཐུན་མོང་བྱས་པ་ཡིན་ན་དཀའ་ངལ་མང་པོ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་པ་ཡིན་ན་གྲོས་ཚོགས་གྲོས་ཚོགས་ཀྱི་ལས་འགན་བྱེད་དགོས་ཡ་དང་འཛིན་སྐྱོང་འཛིན་སྐྱོང་གི་ལས་ཀ་བྱེད་ཡ་གི་ས་མཚམས་དེ་ཚོ་ཡག་པོ་བྱས་ནས་དབྱེ་བ་ཕྱེ་ན་ཡག་ག་འདུག་བསམ་གྱི་འདུག་ད་ཁ་སང་གྲོས་ཆོད་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྣམས་ཕེབས་པ་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྣམས་ཕེབས་པ་ནང་བཞིན་བྱས་ནས་ཁོ་རང་ཚོའི་གི་དང་པོ་གི་གྲོས་ཆོད་ཀྱི་སྒྲོམ་གཞི་ཁོ་རང་ནང་ལོགས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་བཙུགས་ཡ་མ་གཏོགས་གཅིག་གི་བཀའ་སྤྱི་མཉམ་དུ་ཚོགས་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་འདི་བཙུགས། ཨ་ནི་སྤྱི་འཐུས་ལྔ་ལས་གྲུབ་པའི་ཚོགས་ཆུང་འདི་གིས་ད་མཁས་པ་ལ་སྐད་ཆ་དྲི་དགོས་ཀྱི་ཡོད་ནའི་རེད། སུ་ལ་སྐད་ཆ་དྲི་དགོས་ཀྱི་ཡོད་ནའི་འདི་བྱེད་ཆོག་གི་ཡོད་རེད། འདི་མཁས་དབང་འདི་འདྲས་འདི་འདྲས་ཞུས་ནས་སྐད་ཆ་དྲི་ཆོག་གི་ཡོད་རེད། མི་མང་གི་བསམ་ཚུལ་བསྡུ་ཆོག་གི་ཡོད་རེད། ཨ་ནི་ག་རེ་ཡིན་ནའི་ད་འདི་ནི་ཚོགས་གཙོ་རྣམ་པ་གཉིས་ཀྱིས་ལམ་སྟོན་ག་རེ་གནང་ཡོད་མེད་དང་། ད་ལྟ་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་ག་འདྲས་ཞུ་དགོས་ཡོད་མེད་འདི་རིམ་པས་རིམ་པས་གསལ་པོ་ཆགས་ཡོད་རེད། ད་ལྟ་ཚོགས་ཆུང་བསྐོ་བཞག་བྱས་རྗེས་དུས་ཡུན་ཞེ་དྲག་འགྲོ་ཡོད་མ་རེད། ཨ་ནི་ཚོགས་ཆུང་ཁོ་རང་ཚོའི་སྡོམ་ལས་དོན་བྱེད་ཕྱོགས་ཐོག་ཐག་གཅོད་དགོས་ཀྱི་ཡོད་རེད། བཀོད་ཁྱབ་བཏང་དགོས་ཡ་གསལ་བསྒྲགས་བཏང་དགོས་ཡ་འདི་བཏང་། ཨ་ནི་དུས་ཡུན་འདི་ཚོ་གི་རྒྱས་བཤད་བཟོས། ཨ་ནི་དེ་ནས་བསམ་ཚུལ་ཚང་མ་ཡང་ད་ལྟ་དེ་ནས་ཡང་ཨ་ནི་བསམ་ཚུལ་སླེབས་པ་དང་ཁོ་རང་ཚོ་ལས་ཀ་བྱེད་ཡ་བྱེད་མི་གང་ལྟར་ཚོགས་ཆུང་འདི་གི་སྙན་ཐོ་འདི་ལོ་རྗེས་མའི་གི་ཕྱི་ཟླ་2པའི་ནང་ལོགས་ལ་གྲོས་ཐག་སླེབས་ཚར་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་འཛིན་སྐྱོང་འདི་ད་རིང་བཅའ་ཁྲིམས་བསྐྱར་བཅོས་ཀྱི་ཚོགས་ཆུང་ནང་ལོགས་ལ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་མཐོང་ཡོད་མ་རེད། ང་ཚོ་དངོས་གནས་ཨུ་ཚུགས་དེ་བརྒྱབ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འཛིན་སྐྱོང་གི་ལས་ཁུངས་ཤིག་རེད། ཡིན་ནའི་འཛིན་སྐྱོང་གི་བསམ་ཚུལ་ག་རེ་ཡོད་པ་དེ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནས་ཕུལ་ཡག་གི་ང་ཚོ་བསམ་བློ་ཡོད་ཟེར་ནས་ཞུ་ཡ་འདི་རེད། ད་ཚོགས་ཆུང་གི་ངོ་བོ་སྣ་ཚོགས་ཡོང་སྲིད་ཀྱི་རེད། ཁོ་ལས་ཀའི་ངོ་བོ་ལ་དཔག་པའི་གི་ངོ་བོ་སྣ་ཚོགས་ཡོང་ཆོག་གི་རེད། ཡོང་སྲིད་ཀྱི་རེད། ད་ལྟ་དེ་ཡང་བྱུང་བ་དེ་མ་འགྲིག་པ་དང་དེ་འདྲའི་གནས་སྟངས་དེ་འདྲའི་གང་ཡང་མ་རེད་ཟེར་ནས། དེ་ཅིག་ཞུ་ཡ་དང་། གཉིས་པ་དེ་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་དེ་ད་ཁ་སང་གྲོས་ཚོགས་ཀྱི་གྲོས་ཆོད་གང་ལྟར། ང་ཚོ་དང་པོ་ཡར་སླེབས་པའི་སྐབས་ལ་མ་ཤེས་བདག་པོ་ཚོ་ལ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་ཙམ་པ་ལ་མ་ཤེས་བདག་པོ་ཚོས་ག་ལབ་པ་རེད། ད་ད་ལྟ་ལོ་གཉིས་གསུམ་མ་གཏོགས་འགྲོ་ཡོད་མ་རེད། ནད་ཡམས་ཐེབས་པ་རེད། ཨ་ནི་ད་དུང་དཀའ་ལས་རྒྱག་དགོས་ཀྱི་རེད་ཟེར་ནས་མ་རྩ་འཐེན་གྱི་མེད། མུ་མཐུད་ནས་བཞག་དགོས་ཀྱི་འདུག་ཟེར་ནས་དེ་དུས་ད་ག་རང་ཨུ་ཚུགས་བརྒྱབ་པ་རེད། ད་དེའི་ཨུ་ཚུགས་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་འཛིན་སྐྱོང་གིས་ཞིབ་འཇུག་བྱེད་དགོས་ཡ་འདུག་བྱེད། གྲོས་ཚོགས་ལ་ཕར་འཁྱེར་དགོས་ཡ་འཁྱེར། ང་ཚོ་ཁོ་ཚོང་ལས་ཡིན་དུས་ཙམ་པ་གཞུང་གིས་བྱེད་ཐུབ་ཡ་མ་རེད། ཚོང་གི་ལས་ཀ་ནང་། ཚོང་གི་ལས་ཀ་ནང་ནས་གཞུང་གིས་སྟངས་འཛིན་བྱས་ན་ག་དུས་ནས་འགྲོ་ཐུབ་ཡ་མ་རེད་ཅིག་ཡོང་གི་མ་རེད། དེ་ཡིན་དུས་ཚོང་གི་ལས་ཀ་ནང་འདི་ཁོ་རང་དབང་ཅན་རང་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ད་གང་ལྟར་གྲོས་ཚོགས་ཀྱི་ངོས་ནས་ག་ས་འཛིན་སྐྱོང་གི་ངོས་ནས་གྲོས་ཚོགས་ལ་འགྲེལ་བཤད་རྒྱབ་རྒྱབ་རྒྱབ་བྱས་ནས་མཐའ་མའི་གྲོས་ཚོགས་ཀྱི་གྲོས་ཆོད་འདི་ཨ་ནི་རང་དབང་ཅན་གྱི་ངོ་བོ་སྒང་ལ་འགྱུར་ཡ་དང་། ད་འདིའི་འགན་འདི་གང་ལྟར་ཡིན་ན་དཔལ་འབྱོར་ལས་ཁུངས་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ལས་ཁུངས་ཁ་སང་གྲོས་ཚོགས་ཚར་བ་དང་ཨ་ནི་མ་ཤེས་བདག་པོ་ཚོགས་འདུ་ཐེངས་མ་གཉིས་ཚོགས་པ་རེད། སོ་སོའི་དངུལ་ཡི་གེ་བླུགས་བཞག་ཡོད་རེད། ཚོགས་འདུ་ཚོགས་པ་ཤོག་ལབ་ནས་ཡོང་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ཐག་ག་འདྲ་གཅོད་འོང་། དངུལ་བདག་པོ་ཡར་མ་ཡོང་ན་ཚོགས་འདུའི་ནང་ལོགས་ལ་མ་ཤེས་བླུགས་མཁན་མི་གྲངས་25ཞིག་ཡོད་རེད། ཚོགས་འདུ་ཚོགས་ཟེར་ན་མི་10་12མ་གཏོགས་ཡོང་རོགས་བྱེད་ཀྱི་ཡོད་མ་རེད། ད་ཁ་སང་ཁོ་རང་ཚོ་རང་ལ་ཕར་འགན་སྤྲད་བྱས། ད་འགན་འཛིན་ལྷན་ཚོགས་དེའི་ནང་ལོགས་ལ། བོད་མིའི་སྒྲིག་འཛུགས་དངུལ་འབུམ་250ཡོད་རེད། ད་འབུམ་760ནང་ལོགས་ནས་འབུམ་250དེ་བོད་མིའི་སྒྲིག་འཛུགས་རེད། གཞན་ཡང་ཇ་པན་དོན་གཅོད། ཐའེ་ཝན་དོན་གཅོད། ཨིང་ལན་དོན་གཅོད་གསུམ་ནང་ལོགས་ནས་མ་རྩ་བླུགས་བཅུག་བཞག་དེ་ང་ཚོ་མ་ནས་སྔོན་ནས་བླུགས་བཅུག་རྒྱུ་རེད། དེ་ཡིན་ད་འདིའི་སྐུ་ཚབ་མཚོན་ཡ་ལ་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་མི་གཅིག་བཞག་ཡ་བྱས་འགན་འཛིན་ལྷན་ཚོགས་ནང་ལོགས་ལ། ད་དེ་མ་ཡིན་པའི་འགན་འཛིན་ལྷན་ཚོགས་གསུམ་ཞིག་ག་རེ་འགྲོ་གི་ཡོད་པ་ཡིན་ནའི། འདི་མ་ཤེས་བདག་པོ་རང་ནས་འོས་བསྡུ་བྱས་ནས་བདམས། ཨ་ནི་མ་འོངས་པ་ད་གངས་ལྗོངས་སྨན་བཅོས་ཞབས་ཞུ་ཁང་ཁ་ཕྱོགས་ག་འདྲས་འགྲོ་དགོས་ཀྱི་ཡོད་མེད། ལས་དོན་ག་འདྲས་བྱེད་དགོས་ཀྱི་ཡོད་མེད། འཛིན་སྐྱོང་གི་མི་སུ་བསྐོ་དགོས་ཀྱི་ཡོད་མེད། དེ་གའི་ཚང་མ་ལོ་དེ་འགན་འཛིན་ལྷན་ཚོགས་དེ་གི་ཐག་གཅོད་ན་མ་གཏོགས་ཅིག་གིས་ བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་པ་ཡིན་ན་ཁ་སང་གྲོས་ཚོགས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ལ་ཉེན་བརྡ་བཏང་མཁན་མི་འདུག་བ། ཁྲིམས་འགལ་མ་རེད་པས་ཟེར་ན་ནས། ད་ད་དུང་ཁྲིམས་འགལ་བྱེད་བཅུག་གི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། ང་ཚོ་ཁྲིམས་འགལ་བྱེད་ཡ་གི་འདོད་པ་མེད། དེ་ཡིན་ཙང་ཁྲིམས་མཐུན་གྱི་ག་རེ་བྱེད་དགོས་ཀྱི་ཡོད་ན་ཁོ་ཏག་ཏག་བྱས་རེད། མ་ཤེས་བདག་པོ་ཚོ་གིས་ཐག་གཅོད་དགོས་ཀྱི་ཡོད་རེད། མ་ཤེས་བདག་པོ་ཚོ་ག་རེ་ཐག་གཅོད་དགོས་ཡོད་ན་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་ཟེར་གྱི་ཡོད། དེ་ཞུ་ཡ་རང་དབང་ཅན་བཟོ་ཡ་གི་ལམ་ཁ་རང་ནང་འགྲོ་དེ་རེད། ད་ཡིན་ནའི་ཁོ་རང་ཚོ་འགན་འཛིན་ལྷན་ཚོགས་ཁོ་རང་ཚུད་མ་ཐུབ་ན་ནི་སུར་རྩིས་སྤྲད་དགོས་རེད། ངོ་རྩིས་སྤྲད་ས་ཁོ་རང་མི་འདུག་བ། ད་དེ་ལ་མུ་མཐུད་ནས་འདུག་བྱས་ནས་འགྲོ་དེ་ཡོད་རེད། སྐུ་ཚབ་དོན་གཅོད་བོད་རིགས་དགོས་མེད་ཟེར། ད་ང་ཚོ་གཞུང་ཞབས་ལས་བྱེད་ལ་དང་བླངས་དཔྱ་དངུལ་ལག་དེབ་དགོས་དང་མི་དགོས་ཟེར་གྱི་ཁ་ས་དང་བླངས་དཔྱ་དངུལ་ལག་དེབ་ད་དགོས་ཀྱི་ཡོད་རེད། ད་RC་དགོས་དང་མི་དགོས་ཟེར་ནས་དེ་གི་སྐད་ཆ་འདྲ་པོ་དེ་འདྲ་ཡོད་རེད། དེ་ཡིན་དུས་ད་ལྟ་ཨུ་རུ་སུ་གི་འབྲེལ་བའི་ཐོག་ནས་གསུང་གི་ཡོད་པ་ཡིན་ན་ཡང་ཁོ་ད་ལྟ་འགྲོ་སྟངས་ཏོག་ཙམ་མ་འདྲ་ཅིག་ག་འགྲོ་ཟེར། ད་ང་ཚོ་མ་ནས་སྔོན་ནས་སྐབས་གཅིག་བེད་སྤྱོད་གནང་ཐུབ་པ་རེད། སྐབས་གཉིས་པ་དེ་ང་ཚོ་མ་ནས་སྲིད་སྐྱོང་ནས་ཡང་བསྐྱར་བསྐོ་བཞག་བྱས་ཚར་རེད་ཤག་འདི་བསྐོ་བཞག་བྱེད་སྟངས་དེ་ཡང་ཨ་ནི་འདི་རེད་ཤག Honorary level་ར། མཚན་གནས་ཅན་གྱི་འདུ་བྱེད་ནི་མ་གཏོགས་གསོལ་ཕོགས་སྐད་གང་ཚང་ཡོད་མ་རེད། ད་ལྟ་ཨུ་རུ་སུ་དོན་གཅོད་ལ་ཡ་མིང་ཙམ་ཞིག་གིས་ད་ང་ཚོ་མཚན་བསྟོད་ཅིག་ཕུལ་གྱི་ཡོད་རེད། མཚན་བསྟོད་དེ་ཕུལ་དུས་མ་གཏོགས་ཅིག་གིས་ཨ་ནི་ང་ཚོ་གཞུང་ཞབས་ལས་བྱེད་བྱིངས་དང་གཅིག་པ་གཅིག་རྐྱང་བྱས་བྱས་ཨ་ནི་དེ་འདྲའི་གནས་སྟངས་མ་རེད་ཟེར་ནས། དེ་ཡིན་དུས་ཙམ་པ་ལ་དེ་འདྲ་ཆོག་གི་ཡོད། དཔེར་ན་ང་ཚོ་ལུང་པ་གཅིག་ནང་ལོགས་ལ་བོད་པ་གཅིག་མེད་ས་དེ་འདྲ་ཡིན་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཚོན་བྱས་ཁྱེད་རང་གིས་ང་ཚོའི་དོན་དག་ལ་ཞུ་གཏུག་བྱེད་རོགས་བྱེད་ཡག་ཟེར་ནས་བསྐོ་བཞག་བྱས་ཏེ་ཡོང་གི་ཡོད། འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཆུང་བ་ཆུང་བ་དེ་འདྲའི་གིས་ད་ཚང་མ་ལ་གཞུང་ཚབ་བཙུགས་ཐུབ་ཀྱི་ཡོད་མ་རེད་པ། གཞུང་ཚབ་བཙུགས་པ་ལ་ཁང་པ་དགོས་རེད། མི་བཞག་དགོས་རེད། གླ་ཆ་སྤྲད་དགོས་རེད། ཚང་མ་བྱོས། ཨ་མི་རི་ཀ་དང་ཡོ་རོབ་དང་ལུང་པ་ཆེ་བ་དེ་འདྲའི་ཨ་ནི་ཁོ་བི་ཛ་ཞུ་མཁན་ཁོ་རང་ཐང་དེར་བི་ཛ་ཕི་སི་ཁོ་གི་གླ་ཆ་སྤྲད་ཐུབ་ཀྱི་རེད་པ། ད་ལུང་པ་ཆུང་བ་འདི་ཚོ་ལ་སྤྲད་མཁན་ཞེ་དྲག་མེད་ན་ཨ་ནི་ཁོ་ལུང་པ་100་200་ནང་ལོགས་ལ་གཞུང་ཚབ་བཙུགས་དགོས་པ་བཙུགས་ཐུབ་ཀྱི་མེད་དུས། ཡང་ཁ་ཤས་ཡང་མཚན་གནས་ཅན་ཅན་གྱི་གོ་གནས་སྤྲད་ཡ་དང་ཡོང་གི་ཡོད། ད་ད་ལྟ་འདིའི་ངོ་བོ་འདྲ་བོ་ཞིག་བཏང་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་གཞུང་ཞབས་རང་གི་ངོ་བོ་ཐོག་ནས་དང་གསོལ་ཕོགས་དང་ཆ་ཚང་ཕུལ་བྱས་ཐོབ་ཐང་དང་ཆ་ཚང་ཕུལ་བྱས་ཕུལ་ཡོད་མ་རེད་ཟེར་གྱི་ཡོད། མཐའ་མ་དེ་ངས་ངོ་མ་ལས་དཔལ་འབྱོར་ལགས། དང་པོ་དེ་རུ་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་སྐུ་ངོ་སྲིད་སྐྱོང་མཆོག་འདི་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་ནི་ངས་ཞུ་ཡས་དེ་ག་ཟེར་ན་འདི་སྔོན་ལ་མང་པོ་ཅིག་གིས་མ་འདུག་ཟེར། ང་རང་གིས་ད་ལྟ་དྲི་བ་སྐད་དེ་མང་པོ་ཅིག་མ་སྐད་ཚར་སོང་། ཨ་ནི་ཞུ་མ་ཞུ་ཞིག་གལ་མི་འདུག་ད་ད་ལྟ་ང་རང་གིས་སྐུ་ངོ་ལ་ཡ་ལ་ཨ་ནི་ཅིག་དོགས་འདྲི་ཞུ་ཡས་དེ་ག་རེ་ཡིན་ཟེར་ན། ད་ལྟ་དཔྱ་ཁྲལ་སྡེ་ཚན་གྱི་ད་ལྟའི་ལག་དེབ་ཀྱི་ཐོག་ལ་ཡིན། ཁ་སང་སྐུ་ངོ་གིས་ག་རེ་གསུངས་སོང་ད་གི། ཨ་ནི་ད་ལྟ་ང་ཚོ་རང་བཙན་ལག་དེབ་ཀྱི་ད་ལྟ་འདི་དེབ་འདི་ད་མང་པོ་འདུག་ཟེར་ན་ཡ་བསྒྱུར་དགོས་ཡ་ད་ཨ་ཅང་ཅང་རེད་བ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་མང་པོ་ཞིག་ཆགས་དུས་ཙམ་པ་ལ་ད་ཕྱི་རྒྱལ་གྱི་ཨ་ནི་དངུལ་འདི་ནི་འཛའ་ཆེན་པོ་རེད། འཛའ་ཐང་ཆེན་པོ་འདི་བྱེད་དུས་ཙམ་པ་ལ་འདི་དཔྱ་ཁྲལ་ལག་དེབ་འདི་བཟོ་ཡས་ཀྱི་ཨ་ནི་ས་གནས་ཁོ་རང་ལ་བཟོ་ཡས་བྱས་ད་འདུག་ཟེར་ནས་མ་ལ་བཀྲམ་ཡས་ཀྱི་ཨ་ནི་འདུག་ཟེར་ནས་འཆར་གཞི་འདི་འདྲ་བཟོ་གི་ཡོད། གང་བཟོ་གཏོང་འདི་བྱེད་ཀྱི་ཡིན་ཟེར་འདི། འདི་འདྲ་གསུང་དུས་ཙམ་པ་ལ་ཡང་ང་རང་གི་དོགས་འདྲི་གི་ཐོག་ནས་འདི་ཅིག་གི་དངོས་གནས་ཀྱི་ཡག་པོ་ཅིག་བྱུང་ན་ནི་ཨ་ནི་དངོས་གནས་ཀྱི་དོ་སྣང་ཡག་པོ་གནང་གི་ཡོད་ཀྱི་རེད་བ། བྱས་ཙང་དཔྱ་ཁྲལ་ལག་དེབ་ཀྱི་དོན་ཐོག་ལ་ང་རང་ཁ་སང་ཏིག་ཙམ་ཅིག་རྒྱུས་ཡོད་ཡིན་རེད་བ། ས་གནས་ནང་ལ་ད་ལྟ་ས་གནས་རང་བཙན་ཚོགས་ཆུང་ཨ་ནི་ཚོགས་གཙོ་སྐབས་གསུམ་བྱས་པའི་སྐབས་ལ་ང་རང་ཀུ་ལུ་མ་ན་ལི་ལ་ཁུལ་ཆ་བཞག་པ་ཡིན་ན། ཨ་ནི་འདི་འདྲའི་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་བལ་པོའི་རི་རྒྱུད་དེར་མི་མང་པོ་ཞེ་པོ་ཅིག་ཨ་ནི་སྔོན་མ་དང་པོ་ཨ་ནི་ང་ཚོ་སྦྱར་ཡས་དེ་རེད། སི་ཊི་ཀར་སྦྱར་ཡས་དེ་རེད། འདི་ནས་ཀྱི་འགྱུར་བ་བཏང་ནས་འདི་སྦྱར་ཡས་ཀྱི་སྐབས་ལ་ཨ་ནི་ལག་དེབ་འདི་ལ་ལམ་བར་དྲུག་ཡོད་རེད། ཕྱིས་སུ་ལམ་བར་ད་ད་ལྟ་བདུན་ཡིན་ན་དགུ་ཡིན་ན་བདུན་ཡོད་རེད། འདི་འདྲ་བྱས་འདི་བྱས་འདི་གི་ཐོག་ལ་ཨ་ནི་དཔྱ་ཁྲལ་ལག་དེབ་བཟོ་མཁན་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་མ་ཡིན་པ་མང་པོ་ཅིག་སླེབས་ཡོང་བྱས་རེད་བ། དེ་བཟོ་བའི་རྒྱུ་མཚན་ནི་ག་རེ་ཟེར་ན། ཕྱི་རྒྱལ་འགྲོ་ཡ་དང་གོ་སྐབས་གཞན་པ་ལེན་ཡ་གི་ཐོག་ལ་འདུག་སེ་བཟོ་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་ད་ང་རང་ས་གནས་འཐུས་ཚོགས་སྐབས་ལ་ཨ་ནི་རང་བཙན་ཚོགས་ཆུང་ལ་ཨ་ནི་དགག་བྱ་དེ་འདྲ་བྱེད་མྱོང་། འདི་འདྲ་བྱེད་ཐུབ་ཀྱི་མ་རེད་ཟེར་ནས་ང་རང་ས་གནས་རང་བཙན་ཚོགས་ཆུང་སྐབས་ཨ་ནི་གསུམ་གྱི་སྐབས་ལ་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ན་ཨ་ནི་སྔོན་མའི་གི་ལག་དེབ་རྙིང་པ་དེ་ཡར་འཁྱེར་ཡོང་མཁན་འདྲ་བོ་དང་འདི་ནས་ཧི་མ་ལ་ཡའི་རི་རྒྱུད་འདི་འདྲ་བཟོ་མཁན་འདི་འདྲ་དང་བལ་ཡུལ་ནས་ཆ་བཞག་ན་གཉེན་ཤང་དང་འདི་འདྲ་གི་ཨ་ནི་འདི་འདྲ་རང་བཙན་ལག་དེབ་བཟོ་ཐུབ་པ་ཡིན་ན་ཁྱེད་རང་ལ་འབུམ་བཅུ་བཅུ་བལ་ཡུལ་སྒོར་མོ་འབུམ་བཅུ་བཅུ་ཡོད་ཟེར་བྱས་ནས་འདི་འདྲའི་བཟོ་མཁན་དེ་མང་པོ་སླེབས་སོང་ར། འདི་བྱེད་དུས་འདི་འདྲའི་བཀག་ཡིན། འདི་བྱེད་དུས་འདི་འདྲའི་གི་ཐོག་ལ་མ་འོངས་པ་གི་སྐུ་ངོ་གི་ད་ལྟ་དགོངས་པ་བཞེས་པ་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་རང་བཙན་ལག་དེབ་འདི་འདྲ་བཟོས་པ་ཡིན་ན་ང་ཚོ་ཨོ་སི་ཀྲི་ལི་ཡ་ནི་འདི་འདྲ་ཡོང་མ་སྲིད་པ་འདི་འདྲ་མ་རེད། ཡོང་གི་མ་རེད། རེད་བ། ཨ་ནི་ཕྱི་རྒྱལ་ལུང་པ་གཞན་པ་ནི་ཨ་ནི་དངོས་གནས་ཀྱི་འདི་འདྲའི་ཅིག་བོད་པ་མ་ཡིན་པ་ལ་ཨ་ནི་རང་བཙན་ལག་དེབ་ ཨ་ནི་བཟོ་ཡག་གི་ཐོག་ལ་ཨ་ནི་དོ་སྣང་ཡག་པོ་ཅིག་ཨ་ནི་གནང་རོགས་གནང་ཟེར་ནས་སྐུ་ངོ་གི་ཐུགས་བཞེད་ག་འདྲ་ཡོད་ན་འདི་ལ་ཨ་ནི་ལན་འདེབས་གནང་རོགས་གནང་། ད་ལྟ་ང་ཚོ་ད་སྔོན་མ་གནས་ཚུལ་འདི་འདྲ་བྱུང་ཡོད་རེད། ད་ཅིག་མང་པོ་ཅིག་ཤེས་ཀྱི་ཡོད་རེད། ཡིན་ནའི་ཤེས་མ་གཏོགས་ཅིག་དཔང་རྟགས་འཁྱེར་ཡོང་མཁན་སུ་གཅིག་ཡོད་མ་རེད། མི་འདིས་མ་བིན་དེ་འདྲ་བྱེད་ཀྱི་འདུག་དངུལ་འདི་ག་ལེན་སོང་། དེ་འདྲ་དེ་འདྲ་བཟོས་སོང་ཟེར་ན་ད་ཁྱེད་རང་ཚོ་མི་གཅིག་ཡར་སྟོན་ཤོག་ད་ཟེར། ཨ་ནི་ང་ཚོ་གཅིག་ཟིན་ས་ཅིག་རག་གི་རེད་བ། སྟོན་མཁན་ཅིག་ཡོད་མ་རེད། ཡིན་ནའི་བྱས་བྱས་ཏེ་ཡོད་པ་དེ་གསལ་པོ་རེད། ང་ཨ་མི་རི་ཀ་ཕ་གིར་ཕྱིན་པའི་སྐབས་ལ་ཁོ་ཚོ་བོད་པ་ཚོ་ལབ་ཀྱི་འདུག་བ། ད་བལ་པོ་དེ་འདྲས་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་འཁྱེར་ཡོང་བྱས་ཨ་ནི་ལས་ཁུངས་ལ་སྤྲད་ག་ཡིན་འདུག་ཁོ་ཚོ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཡིན་ནའི་སྤྲད་བསྡད་ཀྱི་འདུག་ད་ང་ཚོ་བོད་པ་དེ་གའི་དེ་ལ་ཨ་ནི་གསར་པ་བཟོ་རོགས་བྱེད་ཅིག་བྱེད་རོགས་བསམ་པ་ལ་ཨ་ནི་གཅིག་གཅིག་ཁྱེར་ཤོག་གཉིས་གཉིས་ཁྱེར་ཤོག་གསུམ་གསུམ་ཁྱེར་ཤོག་མང་པོ་ཞིག་ལབ་ཀྱི་འདུག་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ད་ང་ཚོ་བོད་པ་ཚོ་ལ་དཀའ་ངལ་མེད་པ་བཟོ་ཡ་གི་ཆེད་དུ་ད་ད་ལྟ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་དེ་ལ་ཕལ་ཆེར་དཀའ་ངལ་ཞེ་དྲག་ཡོད་ཀྱི་མ་རེད། མ་གཏོགས་གཞན་པ་ལུང་པ་གཞན་པ་ཚོ་ནང་ལ་སྔས་མ་པ་སངས་ལབ་ཀྱི་ཡོད་ན་དེང་སང་སྤེན་པ་ལབ་བསྡད་ཡོད་རེད་བ། མིང་བརྗེ་པོ་བརྒྱབ། སྐྱེས་ཚེས་བརྗེ་པོ་བརྒྱབ། ཕ་མ་གི་མིང་ནོར་སྐྱོར་ད་འདྲ་མི་འདྲ་སྣ་ཚོགས་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། སོ་སོ་རྒྱལ་ཁབ་ག་བ་ཅིག་ལ་གནས་ཡོད་ནའི་རྒྱ་གར་ཡིན་ན་རེད། བལ་ཡུལ་ཡིན་ན་རེད། ཨོ་སི་ཀྲེ་ལི་ཡ་ཡིན་ན་རེད། ཡོ་རོབ་ཀྱི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། གཞུང་གཅིག་གིས་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་ན། ཨ་ནི་འདི་གཞི་བཟུང་བྱས་ནས་ང་ཚོ་དེ་ཚུར་བཅོས་ཟེར་ལབ་པ་ཡིན་ན་ང་ཚོ་བཅོས་ཀྱི་ཡིན། ག་ས་གཞུང་ཞིག་སྤྲད་བཞག་པའི་ཡིག་ཆ་དེ་འདི་རྫུན་མ་རེད་ཟེར་ལབ་པ་ཡིན་ན་ང་ཚོ་རྙོག་དྲ་ཚ་པོ་རེད་བ་དེ། དེ་ཡིན་དུས་ཡིག་ཆ་ཚང་མ་མཐུན་པ་བཟོ་དགོས་ཀྱི་ཡོད་དུས་མི་མང་ལ་དཀའ་ངལ་མེད་པ་བཟོ་དགོས་ཀྱི་ཡོད་དུས། ཡང་ང་ཚོ་དཔལ་འབྱོར་ལས་ཁུངས་ཐོ་ཉར་དགོས་དེ་ང་ཚོ་ཉར་གི་ཡོད་རེད། སྔས་མ་མིང་འདི་རེད་འདུག་ཟེར། ཡང་དཔལ་འབྱོར་ལས་ཁུངས་ཀྱིས་ང་ཚོ་ཡོད་བསྡད་པའི་ཐོ་དང་གནས་ཚུལ་དེ་གའི་དེ་ང་ཚོ་ཕྱི་ལ་རྩ་བ་ཉིད་ནས་མ་བསྐྱར་ཡས་འདི་ཐབས་ཤེས་ཆ་ཚང་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ཡིན་པ་ཡིན་ནའི་ང་ཚོའི་བསམ་བློ་དེ་བཅའ་ཁྲིམས་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ག་ཚོད་སྒྲིག་གཞི་ནང་ལོགས་ལ་ཡང་ག་རེ་ལབ་ཡོད་རེད་ཟེར་ན་བོད་མི་ཡིན་ཕྱིན་ཆད་ལ་དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་རེད་ཟེར་ལབ་ཡོད། ད་བོད་མི་ཡིན་ཕྱིན་ཆད་ཟེར་དུས་ཁྱེད་རང་ཚོ་ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་བོད་མི་རེད་དང་མ་རེད་ཟེར་ཡ་དེ་དང་པོ་ཞུ་ས་དེ་བོད་རིགས་སྤྱི་མཐུན་ཚོགས་པ་ནས་ཡོང་གི་རེད་བ། སིད་ནི་ཡིན་ན་སིད་ནི་ནས་ཡོང་གི་རེད། མེལ་བོརན་ཡིན་ན་མེལ་བོརན་ནས་ཡོང་གི་རེད། དེ་དང་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་འགན་དེ་མི་འདི་བོད་པ་རེད་དང་མ་རེད་དེ་ཁུངས་སྐྱེལ་དགོས་ཀྱི་ཡོད་རེད། དེ་ནས་དོན་གཅོད་ལས་ཁུངས་ལ་ཡར་བཏང་། དོན་གཅོད་ལས་ཁུངས་ཀྱི་དོགས་གཞི་ཡོད་ན་ཞིབ་འཇུག་གནང་གི་རེད། དོན་གཅོད་ལས་ཁུངས་དོགས་གཞི་མེད་པ་བྱས་ཏེ་བོད་རིགས་སྤྱི་མཐུན་ཚོགས་པ་འཛམ་གླིང་ནང་ལ་ད་ག་རང་འགྲིག་གི་འདུག་གསུང་གི་ཡོད་ན། ད་ག་རང་ལ་འགྲིག་དགོས། དེ་ནས་དཔལ་འབྱོར་ལས་ཁུངས་ལ་ཡར་བཏང་བ་ཡིན་ན་ད་དཔལ་འབྱོར་ལས་ཁུངས་ཀྱིས་ཡང་བསྐྱར་དྲི་བ་བཏང་དགོས་མ་རེད་ད་ཟེར་ལབ་ཡོད། དོན་གཅོད་འདི་ང་ཚོ་བོད་མི་སྒྲིག་འཛུགས་བསྐོས་བཞག་པ་མི་རེད་བ། དེ་ལ་ཡིད་ཆེས་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ནས་སྐད་ཆ་དྲི་དགོས་མ་རེད། ད་མི་འདི་ལ་མ་འོངས་པ་འོ་ད་མི་འདི་བོད་པ་མ་རེད། ཁོ་མི་རིགས་གཞན་པ་ཅིག་རེད། ཨ་ནི་རྫུན་བཤད་བྱས་ལན་བཞག་ཟེར་ནས་སྐྱོན་འཛུགས་བྱས་པ་ཡིན་ན་ཨ་ནི་ང་ཚོ་ཞིབ་འཇུག་བྱེད་ཀྱི་རེད། འོ་འདུག་བྱས་ནས་ད་ད་ལྟ་ལས་སླ་རུ་ཞེ་དྲག་བཟོས་བཞག་ཡོད་རེད། མི་མང་ལ་ཡང་དཀའ་ངལ་མ་འཕྲད་ཡ་ཆེད་དུ། ཨ་ནི་ལྷག་པར་དུ་ད་ལྟ་རྒྱ་གར་ནང་ལ་ཕར་འགྲོ་རན་ན་སྔ་མོ་འདི་ཚོ་ཨ་ནི་ནོར་དེ་ག་མང་པོ་བྱུང་འདུག་ངས་གྲོས་ཚོགས་ལ་ཐེངས་མ་གཉིས་ཤིག་འབོད་སྐུལ་ཞུས་ཚར་ཡིན། མི་མང་ལ་དེ་ཞུ་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ཕལ་ཆེར་ད་དཀའ་ངལ་ཞེ་དྲག་ཡོད་ཀྱི་མ་རེད། ཡིན་ནའི་རྒྱ་གར་བ་ཡིན་ན་ཡིན་གཅིག་མིན་གཅིག་RC་IC་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་ཚང་མ་མཐུན་པ་བཟོ་རོགས་གྱིས། ཨ་ནི་འགྲོ་ག་སྔ་མོ་དེ་ལ་ཕར་འདི་དཀའ་ངལ་འཕྲད་ཀྱི་འདུག་འདི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ལམ་སང་ང་ཚོ་བཟོ་ཐུབ་མ་རེད་བ། བོད་མི་སྒྲིག་འཛུགས་ཁྱེད་ཀྱིས་ཁྱེད་ཀྱིས་ལམ་སང་རྒྱབ་བྱས་བཟོ་ཡ་ཡོད་མ་རེད་བ། དེ་ཡིན་དུས་སོ་སོ་སྔོན་ཚུད་ནས་གྲ་སྒྲིག་ཡག་པོ་བྱས་ནས་བྱས་བཞག་པ་ཡིན་ན་འདི་ཚང་མ་མཐུན་པ་བཟོ་ཡ་གི་ལམ་ཁ་དེ་ནི་ང་ཚོས་བཟོས་བཞག་ཡོད། ཨ་ནི་དང་བླངས་དཔྱ་དངུལ་ལག་དེབ་དེ་ང་ཚོའི་ལག་པ་རེད། གཞན་པ་ཡི་གེ་ཚང་མ་མི་གཞུང་གི་ལག་པ་རེད་བ། སུ་བསྡད་ཡོད་མེད། ལོ་ཐ་མ་ལ་ཡ་ཡ། ད་འདི་འདྲ་རེད། ཨ་ནི་རྣམ་པ་ཚོས་དེ་ལ་དགའ་པོ་བྱུང་སོང་། མ་འོངས་པ་ལོ་ལྔ་ནང་ཐེངས་མ་གཅིག་ནི་ཏན་ཏན་ཡང་བསྐྱར་ཡོང་ཡ་དང་ས་གནས་ཆུང་བ་ཆུང་བ་འདུག་ད་ལྟ་བཅར་མ་ཐུབ་ས་དེ་གས་དེ་ང་ཚོ་ཟུར་དུ་བཅར་ཐུབ་ཡ་ཏན་ཏན་འབད་བརྩོན་ཞུ་གི་ཡིན། ད་གཞན་པ་སྤྱི་ཚོགས་ནང་དྲི་བ་སྣ་ཚོགས་ཡོང་གི་རེད། དྲི་བ་སྣ་ཚོགས་ཡོང་གི་རེད། ཡིན་ནའི་འདི་གི་གོ་རིམ་དང་དྲི་བ་བཏང་མཁན་སུ་རེད། རྒྱབ་ལྗོངས་དམིགས་ཡུལ་ག་རེད། དེ་ཚོ་ཚང་མ་ལ་མང་པོ་ཞིག་བསམ་བཏང་དགོས་པ་རེད། ད་ལྟ་པཱ་ལགས་ལ་དྲི་བ་དྲིས་པ་ནང་བཞིན་བྱས་ནས། གྲོས་ཚོགས་ལ་ངས་འགན་འཁྱེར་བའི་སྐབས་ལ་ངས་སྲིད་སྐྱོང་གིས་གྲོས་ཚོགས་ལ་འགན་འཁྱེར་དགོས་ནི་འཁྱེར་གྱི་རེད། ཕར་ཕྱོགས་ཀྱི་དྲི་བ་བཏང་སྟངས་ག་རེ་བཏང་གི་འདུག་ལྟ་ནས་ཀུན་སློང་ག་རེ་འདུག་དེ་ལ་དཔག་པའི་གི་ངས་ལན་རྒྱག་གི་རེད། རེད་བ། གཞན་པ་ད་མང་ཚོགས་ནང་ལ་རྟག་པར་བཤད་བསྡད་ཀྱི་ཡོད་རེད། ད་དུང་གཙང་མ་ཆགས་མ་སོང་ན་ནི་ཅག་སེམས་ཚོད་ཞིག་འདུག་བ། ད་རིང་གི་ཆུ་ཚོད་རིམ་པ་འདི་འདྲ་བཤད་བསྡད་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་སོ་སོ་སོའི་གི་ཀླད་པ་བེད་སྤྱོད་བཏང་མིའི་ཤེས་ཚད་གཅིག་པོ་མ་ཡིན་པ་བྱས་ནས། རེད་བ། འོ་འདུག་བྱས་གནང་རོགས་གནང་། ལོ་ཆུང་བ་འདི་གའི་འདི་སང་ཉིན་ཞོགས་ཀས་ཨ་ནི་ཁྱེད་རང་ཚོས་ད་ མི་རྩ་ལ་ཕར་བོད་དོན་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་ག་འདྲས་རྒྱག་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ངས་ཏོག་ཙམ་ཅིག་ཁྱེད་རང་ཚོ་ལ་ཡང་ཞུ་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཁྱེད་རང་ཚོའི་གཞུང་མང་འགན་འཁུར་དུས་ཙམ་པ་ལ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ། ཨ་ནི་གཞོན་པ་དེ་གས་དེ་སང་ཉིན་ཡང་བསྐྱར་མཇལ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་ཅིག་བཀའ་འདྲི་དགོངས་སྐོར་ཞུ་མཁན་ཆ་ཚང་ལ་ཡང་བཀའ་ལན་གསལ་ཞིང་གསལ་བ་བཀའ་དྲིན་བསྐྱངས་པ་ལ་སྙིང་ཐག་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེའི་རྗེས་ལ་ཡང་ནོར་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྟོབས་རྒྱལ་ཚེ་རིང་ལགས་ནས་ནོར་རའི་གི་ལས་བསྡོམས་སྙན་སྒྲོན་ཞུ་རྒྱུ་སྤྱན་འབུལ་ཞུ་རྒྱུ་ཡིན་ནོ། དེའི་རྗེས། ད་ལྟའི་པཱ་ལགས་གསུང་ཆོས་ཚང་གསན་ཡོང་བ་ད་ནོར་ར་ཁོང་ཚོས་མི་ཚང་གཉིས་གསར་སྒྲིག་བྱས། ཚང་མ་ལོག་གི་ནི་གང་ལ་ཅིག་ནི་100་100་ཐམ་པ་ཕུལ་ཡོད། ཞེས་ཞུ་བ་ཐུགས་རྗེ་ཆེ་ཞུ། དེའི་རྗེས་ལ་ཡང་སིད་ནི་བོད་རིགས་མཐུན་ཚོགས་ཀྱི་དྲུང་ཆེ་མཆོག་ནས་ད་རེས་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་གཅིག་གིས་ཨོ་སི་ཁྲུ་ལི་ཡའི་ནང་དང་དེ་སིད་ནི་ཁུལ་ལ་ཡང་འཚམས་གཟིགས་བཀའ་དྲིན་བསྐྱངས་པ་ལ་ཡང་བཀའ་དྲིན་རྗེས་དྲན་གྱི་ཕྱག་རྟགས་ཆུང་ཆུང་ཞིག་འབུལ་ལམ་ཞུ་ཡ་ཡིན། འོ་འདི་ཕུལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། དེའི་རྗེས་ལ་ཡང་སིད་ནི་བོད་རིགས་མཐུན་ཚོགས་ཀྱི་དྲུང་ཆེ་ཉི་མ་ཚེ་རིང་མཆོག་ནས་ཐུགས་རྗེ་ཆེ་ཞུ་གི་མཇུག་བསྡོམས་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། དང་པོ་ཐོག་མ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ནི་ད་སོ་ཡ་ཐུགས་རྗེ་ཆེ་ཞུ་ཡས་དེ། ད་ད་རང་ཞོགས་པ་དེ་གནམ་ཐང་ནས་འདུག་སེ་ཡར་ཕེབས་པ་ནས་བྱས་ད་ནི་བཞུགས་གནས་ལ་ཆུ་ཚོད་ཕྱེད་ཀ་ཙམ་ཞིག་མ་གཞི་ཞེ་དྲག་ཅིག་སྐུ་ངལ་གསོ་ཡས་ཟེར་མཁན་བྱུང་ཡོད་མ་རེད། ཁ་སང་དུ་ས་རེད་པས་ནིའུ་ཛི་ལན་ནས་ཕེབས་ད་ཟླ་གོ་མཚན་མཚན་གང་དུ་ས་རེད། ད་དེ་གནམ་གྲུ་དུ་ཕྱིན་པས་སྐུ་ངལ་ཁག་པོ་ཞེ་པོ་བྱུང་སོང་། འདིར་ཕེབས་པའི་རྗེས་ལ་དེ་ཨིན་ད་ག་ད་དུས་ཚོད་རིང་པོ་ཅིག་རིང་མི་མང་གིས་ཅིག་གིས་བཀའ་སློབ་གསུང་བཤད་ལམ་སྟོན་དང་ད་ག་ནང་བཞིན་མི་མང་གི་དྲི་བ་ལན་འདེབས་གནང་དུས་ཚོད་དཔེ་དུས་ཚོད་རྒྱུན་རིང་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ད་ལྟ་དེ་ད་གཙོ་བོ་ཐུགས་རྗེ་ཆེ་ཞུ་ཡས་དེ་ད་ལྟ་ཅིག་གི་ཉིན་ཤས་ད་དེ་གོང་སྲིད་སྐྱོང་དེ་བཞུགས་པའི་རིང་བར་ལ་ད་བདེ་འཇགས་དང་འབྲེལ་བའི་ཐོག་ནས་ད་ང་ཚོའི་བདེ་སྲུང་གི་ལས་བྱེད་ཟུར་པ་རྣམ་པ་ཚོའི་སྒོ་ནས་ཐུགས་ངལ་ཆེ་བཞེས་ཀྱི་ཐོག་ནས་ད་ལྟ་དེ་ཡར་མར་གཅིག་གི་འགྲིམ་འགྲུལ་དང་དེ་འདྲའི་ཐོག་ལ་ཐུགས་སྣང་དང་དེ་འདྲ་གནང་ཡའི་ཐོག་ལ་ཨ་ནི་ཐུགས་ཁུར་འདུག་གནང་སོང་། ཨེ་ཀྱང་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་པའི་འདི་ད་རང་ཉིན་གུང་གི་ཞལ་ལག་གི་ད་དེ་གསོལ་ཚིགས་དེ་ཕ་མའི་མཐུན་ཚོགས་ཀྱིས་ཐུགས་འགན་བཞེས་པའི་ཐོག་ནས་ད་རང་ཞོགས་པ་སྐུ་ངོ་སྲིད་སྐྱོང་དབུས་པའི་ཨེ་ནི་འོ་གར་ཞུ་བར་ང་ཚོའི་ནས་སྐྱེད་ཚལ་ཁང་གི་དགེ་ལས་དང་ཨེ་ནི་འོ་རྒྱུན་ལས་རྣམ་པ་ཚོ་ཞལ་ལག་ཏུ་ས་འདེགས་འབུལ་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ད་རང་ད་དེ་རིང་དེ་ཉི་མ་ཉིན་གང་ད་རང་ཞོགས་པ་དེ་གའི་ས་གནས་ཉེན་རྟོག་ཁང་ནས་དེ་ཆེད་དུ་མངགས་ནས་དེ་ཅིག་ཉེན་རྟོག་པ་ཁང་ཉེན་རྟོག་པ་ཆེད་འཛུགས་ཞུས་རྗེས་ད་རང་ཞོགས་པ་ཨེ་ནས་ཆུ་ཚོད་9་པ་ཙམ་ནས་དེ་སླེབས་རྗེས་ད་ལྟ་བར་དུ་འདུག་ཟེར་ལ་བསྡད་དེ་དེ་ནས་འདུག་ཙམ་པ་ད་ནས་བོད་སྐད་ད་གོ་གི་མ་རེད། ད་ནས་བོད་སྐད་ཐོག་ནས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་བཞག་གི་ཡིན། དེ་ཡིན། ཨེ་ནས་ད་ཅི་ཁོ་རང་སྲིད་སྐྱོང་མཆོག་ནས་ད་ཅི་བཀའ་མོལ་གནང་པ་ནང་བཞིན་རེད། སང་ཉིན་ཞོགས་པ་ཆུ་ཚོད་ད་9་པའི་ཐོག་ལ་ཡི་གེ་ཕི་ཤར་རོཌ་ད་མཱ་སི་ཊར་བྷིའུ་རོ་ཁ་ལབ་ཀྱི་ཐོག་ཁ་དེ་དུས་ཚོད་ལ་ཚོགས་ཁང་ནང་ལོགས་ལ་གཞོན་སྐྱེས་ལ་ཨེ་ནས་བཀའ་སློབ་ལམ་སྟོན་དང་དྲི་བ་དྲིས་ལན་གནང་ཡས་ཀྱི་ལས་རིམ་ཅིག་ཡོད། དེ་ནས་དུས་ཙམ་པ་ད་ལྟའི་ཆ་ལ་གཞོན་སྐྱེས་80་ཙམ་ཅིག་དུས་ཚོད་ལ་ཐོ་འགོད་གནང་ཡས་ཅིག་བྱུང་སོང་། ད་དུང་ལས་གལ་སྲིད་ཕན་འདོད་ཡོད་པ་ཡིན་ཕན་དོ་སྣང་ཡོད་བསྡད་པ་ཡིན་ན་ཚང་མ་ལོག་དུས་ཚོད་ལ་སང་ཉིན་ཞོགས་པ་ཆུ་ཚོད་9་པའི་སྔོན་ལ་ཕ་གིའི་ཨེ་ནས་ཕི་ཤར་རོཌ་ང་ཚོ་བོད་རིགས་མཐུན་ཚོགས་ཀྱི་ལས་ཁུངས་ཙམ་ནས་ཕེབས་རོགས་གནང་ཟེར་བྱས་དེ་གཅིག་ཞུ་ཡས་ཡིན། ཨེ་ནས་གནས་ཁང་ནིའུ་ཁ་སལ་ཆ་བཞག་པ་ཡིན་ན་དེ་གཅིག་གི་དབང་ཡིན། རྣམ་པ་ཚོས་ཀྱིས་སྙན་སེང་ཞུས་པ་ནང་བཞིན། སྐད་ཡིག་དང་གཞས་ཐོག་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ཁ་སང་འབྲེལ་ཡོད་བརྒྱུད་ནས་རྣམ་པ་ཚོ་གི་གཞོན་སྐྱེས་ཀྱི་གཞས་སྣ་ཐོག་ཚོ་འདུག་ས་རེད། སྐུ་ངོ་སྲིད་སྐྱོང་ལ་གཟིགས་འབུལ་ཞུ་ཡས་ཡིན་པ་ཡིན་ན་དེ་གཟའ་ཉི་མའི་དགོང་དག་དེ་གཟིགས་འབུལ་ཞུ་ཡས་ཀྱི་གོ་སྐབས་ཡོད་རེད་ཟེར་བྱས་ཁ་སང་ནས་འདུག་ས་རེད་ཡ་འབྲེལ་བ་ཞུས་པ་ཡིན་ཏེ་རྣམ་པ་ཚོའི་ངོས་ནས་ད་དེ་ཉན་གྱི་མི་འདུག་ཟེར་བྱས་དེ་རེད་ཟེར་བཀའ་ལན་གནང་བཞག་དེ་ནས་ཡིན་དུས་ཙམ་པ་ང་ཚོའི་ལས་རིམ་ནང་ལོགས་ལ་གཟའ་ཉི་མའི་ཉིན་པ་དེ་འདུག་ས་བཅུག་ཐུབ་ཡོད་མ་རེད་ཤེས། གཞས་སྣ་དེ་ནས་གཟིགས་འབུལ་ཞུ་ཡས་ཡིན་པ་ཡིན་ན་འདུག་ས་རེད་གོ་སྐབས་འདུག་ཟེར་གོ་སྐབས་ཡོད་རེད། དེ་ཡིན་པ་དེ་ང་ཚོ་དེ་ཡིན་པ་དེ་འདུག་ས་རེད་མཛད་རིམ་ནང་བཅུག་གི་ཡིན་ཟེར་བྱས་འབྲེལ་ཡོད་བརྒྱུད་དེ་ཡར་ཞུས་པ་ཡིན་ཏེ་རྒན་འདི་གནང་མ་སོང་མ་ཟད་ད་རེས་དེ་རིང་ད་དེ་ས་གནས་ཀྱི་ལས་ཐོག་གི་རྒྱུན་ལས་དེ་ཕེབས་ཡོད་རེད་བསམ་བྱུང་སྟེ་ས་གནས་ལས་ཐོག་གི་རྒྱུན་ལས་ཐམས་ཅད་ཕལ་ཆེར་ཕེབས་ཡོད་ས་མ་རེད། དེ་ག་ས་དུ་བ་ཅིག་རྩད་གཅོད་བྱེད་དུས་ཙམ་པ་ཕེབས་མི་འདུག་དེ་ནས་ཡིན་དུས་ཙམ་པ་དེ་རིང་གཙོ་བོ་འདུག་ས་རེད་དེ་འདྲ་ཅིག་ད་གསལ་བཤད་དང་འདྲ་ཅིག་དེ་འདྲ་ཞུ་ཡ་ཡིན། དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨེ་ནས་ད་ཅིག་གི་སྔོན་ལ་ཞུ་དགོས་ཅེས་ད་འདི་དེ་སྐུ་ངོ་སྲིད་སྐྱོང་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་རྣམ་པ་ཚོ་གིས་ཨེ་ནས་རྐུབ་བཀྱག་ཏུ་ཡར་འདུག་ས་རྒྱག་རོགས་གནང་ཞེས་ཅིག་ཡར་ཐུགས་རྗེ་ཆེ་ཞུ་ཡོད། ཐུགས་རྗེ་གནང་།